ཆོས་རིག་གླིང་ལ་བཞུགས་པའི་དགའ་ཉེ་སྤུན་མཆེད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ཁ་སང་ཞག་སྔོན་མ་ད་ག་རེ་ལབ་ལོག་ཌའུན། དབྱིན་ཇི་སྐད་ལ་ལོག་ཌའུན་ལབ་ད། བོད་སྐད་ལ་དེ་ནས་ག་ཟེ་བཀག་ག་སོ་བཀག་རྒྱ་ན་ཅི་འདུག་ད་བཀག་རྒྱ་བཟོས་རོགས། ད་དེ་ནས་བཀག་རྒྱ་ལབ་རོགས། ང་ཚོ་བཀག་རྒྱ་བཟོས་རེད། བཀག་རྒྱ་བཟོ་བ་དེ་དང་བསྟུན་ནས་དེ་ང་ཚོའི་ཆོས་རིག་གླིང་གི་ཚོགས་པ་དེ་ཚོས་ད་སྐད་ཆ་མང་པོ་བཤད་བསྡད་རེད། ངས་ང་རང་གི་སྐད་ཆ་མང་པོ་རང་བཤད་གི་ཡོད་བསམ་མ་སོང་། དེ་ཡིན་ནའི་ད་མང་པོ་འདྲ་ཆགས་སོང་ཡིན་ས་རེད་གོ། མང་པོ་བཤད་ད་ཁྱེད་རྣམ་པ་ཁ་ཤས་ཀྱིས་དེ་ཉན་ཐུབ་ཡོད་རེད། དེ་ནས་ཁ་ཤས་ཀྱིས་ཉན་ཐུབ་ཡོད་མ་རེད། ད་གང་ལྟར་ང་ཚོའི་འདི་ལ་ཡི་གེ་ཡང་བཏང་སྐད་ཆ་ཡང་བཤད་དེ་འདྲ་མང་པོ་བཤད་སྲོལ་རེད། ཁྱེད་རྣམ་པས་ཉན་ཐུབ་ཁ་ཤས་ཐུབ་རེད། ཁ་ཤས་ཐུབ་མ་རེད། གང་ལྟར་དེ་འདྲ་ཟེར། ད་ནས་རྗེས་མ་ད་ཡང་བཤད་ས་གཙོ་བོ་དམིགས་ཡུལ་འདྲ་བོ་དེ་ཁྱེད་རྣམ་པ་ཡིན་དུས་ཁྱེད་རྣམ་པས་དེ་ནས་ཉན་ཡག་དུས་ཁོམ་འདྲ་བོ་ཞིག་མེད་དུས། དེ་ནས་ད་གནས་སྐབས་བཤད་མ་ཤེས་གང་མི་འདུག་ས། དེ་ནས་ཕྱོགས་གཅིག་ནས་ད་ཁྱེད་ཚོ་ཉན་ཁོམ་མེད་པ་དེ་རེད། ཕྱོགས་གཅིག་ནས་དེ་ང་རང་ཡང་ཚ་བ་ན་ན་བསྡད་འདུག་དུས་ཚ་བ་ན་ན་ཁྱད་མཚར་དྲག་མོ་ད་ལུས་སེམས་གཉིས་ཀ་ཉོག་པོ་ཆགས། རྒྱ་གར་དེ་ལེ་ལོ་ཆེན་པོ་རེད་ལབ་རེད་དེ། ད་དེ་ཕྱོགས་གཅིག་ནས་མི་གཤིས་ཡིན་ས་རེད་དེ། ཕྱོགས་གཅིག་ནས་ཁོར་ཡུག་གི་དབང་གིས་ཡིན་ས་རེད། ཁོ་རིག་པ་མ་གསལ་བ་ཉིད་གཏོར་ཆགས་ད། དེ་འདྲའི་ཟེར་ནས་དེ་ནས་ཡོན་བདག་དེ་ཟེར་ས་ནས་དེ་ཡུན་རིང་ཙམ་ལྷག་སོང་བ་རེད། དེ་ནས་ཁ་སང་གི་ཉེ་དུས་དེ་ན་ངས་རྗེ་བཙུན་སྒྲོལ་མའི་རྒྱུན་ཁྱེར་བསྡུས་པ་བཞུགས་སོ་ཟེར་བ་ཞིག་དེ་ནས་བཏང་བཞིན་ཡོད། ད་དེ་དེ་ན་བཏང་ཚར་བའི་རྗེས་ཐོག་ལ་ཡང་འབྲི་མཁན་ལས་མཁན་ཡིན་གི། དེ་ནས་གཙོ་བོ་འགན་འདྲ་འཁུར་ནས་འབྲི་མཁན་ལས་མཁན་དེ་ང་ཡིན་དུས་དེའི་ཐད་ལ་དེ་ངས་ངོ་སྤྲོད་གསལ་བཤད་ཞིག་ཞུ་དགོས་རེད་བ་ད། རེད་བ། ངོ་སྤྲོད་གསལ་བཤད་ཞིག་ཞུ་དགོས་རེད་བ། དེ་མ་གཏོགས་ད་ཚེ་ཡི་གེ་ཞིག་དེ་ན་རྡོ་འཕངས་ནས་འདི་སེ་བཏང་ན་དེ་ད་ཁ་ཤས་ཀྱིས་ཤེས་ཀྱི་རེད། སློབ་སྦྱོང་དང་རྣམ་དཔྱོད་ཡག་པོ་ཡོད་མཁན་དུ་ཤེས་ཀྱི་རེད། ཡང་འདི་ནས་ནི་ཁ་ཤས་དེ་ཙམ་མི་ཤེས་མཁན་ཡོད་ན་ཡང་ཁྱེད་ཚོ་འདི་གང་ཟེར་འདི་བཏང་སོང་བསམ་བསམ་འདྲ་བོ་ཞིག་ཆགས་ཀྱི་རེད་བ། འོ་དེ་འདི་དེའི་གི་ངོ་སྤྲོད་ཞིག་ཞུས་ན་བསམ་སོང་། ད་དེ་ཉི་མ་ཁ་ཤས་སྔོན་ནས་བཏང་རེད། ཉི་མ་ཁ་ཤས་བཤད་ཡོད་མ་རེད། ཕྱོགས་གཅིག་ནས་ང་རང་ལེ་ལོ་རེད་ཟེར་ད་འདྲ་ཕར་ལྷག་སོང་ལ། ཕྱོགས་གཅིག་ནས་དེ་ཡང་ཁྱེད་རྣམ་པས་དེ་རིང་མ་ཁོམ་ན་སང་ཉིན། སང་ཉིན་མ་ཁོམ་ན་གནངས་ཉིན་ཟེར་བ་འདྲ་བོ་ཅིག་ཡང་ཅིག་དང་པོ་ཅིག་ལྟ་ས་ཞིག་སོང་ན་དེ་ནས་རྗེས་མ་སྐད་ཆ་དེ་བཤད་ཡོང་དུས་དེ་དམིགས་བསལ་གོ་ཡ་ཡོད་རེད། དེ་འདྲའི་ཞིག་གི་གོ་སྐབས་དང་བསྟུན་ནས་དེ་བཤད་ན་ཡག་པོ་འདུག་བསམ་ནས་དེ་ཉི་མ་ཁ་ཤས་མ་བཤད་ནས་དེ་བཤད་རེད། ད་དེ་རིང་དེ་ངོ་སྤྲོད་ཞིག་བྱས་ན་བསམ་སོང་། ད་འདི་ཡི་གེ་ཞིག་ག་ཚོད་བཏང་ཡོད་ར། སྒྲོལ་མ་རྗེ་བཙུན་སྒྲོལ་མ་རྒྱུན་ཁྱེར་བསྡུས་པ་ཟེར་བ་བཏང་ར། འོ་ད་དེ་ངོ་སྤྲོད་ཞིག་དེ་རེད། ད་འདི་དེ་ནས་ཁོ་ཁ་སང་ནང་ན་ཡོད་པ་ནང་བཞིན་དེ་ནས་ཡིན་གྱི་འོ་དེ་རྗེ་བཙུན་སྒྲོལ་མ་རྒྱུན་ཁྱེར་རེད། ད་རྗེ་བཙུན་སྒྲོལ་མ་དེ་སྤྱིར་བཏང་འཛམ་བུ་གླིང་མི་མང་ཆེ་བ་གི་མགོན་སྐྱབས་ལྷ་ཞིག་ཚུད་དེ་ཡིན་ལ། དཔེར་ན་ཨ་ཧྥེ་རི་ཁ་གི་གདོད་མའི་མི་རིགས་དེ་སོགས་ལ་ཡང་ཁོ་རང་ཚོ་ལྷ་རེད་ཟེར། ད་ག་རེ་ཡིན་དང་མིན། ལྷ་ཡོད་དང་མེད་དེ་ཚོ་ང་ཚོས་ཅང་ཤེས་ཀྱི་མ་རེད། དེ་ནས་གང་ལྟར་ཁོ་རང་ཚོ་ལྷ་རྟེན་འདྲ་བོ་ཞིག་བཟོ་ནས་དེ་མི་སོ་སོ་གི་ལྷ་མ་འདྲ་བ་རེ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 ་འདྲ་བོ་ཅིག་ཆགས་ནས་མང་པོ་མ་ཅིག་སྲིད་དེ་ཡ་ད་ལས། དེ་ནས་ཆོས་ལུགས་འདྲ་བོ་ཡིན་ན། སྔ་མོ་ཕ་ཡུལ་ལ་སོང་བ་ཧིན་དུ་ཆོས་ལུགས་དེ་ཚོ་ལ་ཡང་ད་ལྷ་དཔེ་བཤད་ཡ་ཡོད་རེད། དེ་ནས་ཡེ་ཤུ་གི་ཆོས་ལུགས། ཇེའུ་ཤིའི་ཆོས་ལུགས། ཁ་ཆེ་གི་ཆོས་ལུགས། ད་དེ་ཆོས་ལུགས་ཆེན་པོ་དེ་ཚོ་ལ་ཡང་དེ་ལྷ་བཤད་ཡ་ད་ལྷ་མཆོད་ཡ་ད་ད་ཅིག་སྲིད་དུ་དལ་དེ་འགྲོ་བ་མིའི་སེམས་ཁམས་ཤིག་རེད་ད་ཁོ། ལྷ་ཁོ་རང་ཡོད་མེད་དང་ལྷ་དེ་ལ་ག་འདྲ་ཡོད་མེད། ལྷ་དེ་བཟང་ངན་ག་རེ་ཡིན་མེད། སྐད་ཆ་བདེན་པ་བཤད་ན་ང་ཚོ་ཕར་བཤད་ཁོ་རང་ཚོ་བཤད་བསྡད་མཁན་སྟོན་པ་ཁོ་རང་ཚོ་ཧ་གོ་ཡ་དཀའ་ལས་ཁག་པོ་རེད། ཕལ་མོ་ཆེ་99%ཅང་ཧ་གོ་ལ་མ་རེད། དེ་ནས་ཡིན་ནའི་ཡིན་ད་མིའི་སེམས་ཁམས་ལ་རང་ལ་མགོན་སྐྱབས་ཟེར་བའི་ལྷ་ཞིག་ཡོད་དགོས་དུས། དེ་སེམས་ཁམས་དང་མཐུན་པ་ཞིག་དེ་སོ་སོ་གི་ལྷ་ཞིག་བཟོ་བསྡད་དགོས་རེད་བ། ད་མདོར་ན་སེམས་ཀྱི་བཟོ་བསྡད་དགོས་རེད། འོ་དེ་ཡིན་དུས་དེ་ལྷ་ད་ལས་དེ་ནས་ད་ག་ནང་བཞིན་ནང་པ་སངས་རྒྱས་པ་ལ་ད་ལྷ་མང་པོ་འདྲ་པོ་རེད། འཇོག་བཞིན། ལྷ་ཡི་གི་རིགས་མ་འདྲ་བ་མང་པོ་རེད། ལྷ་ལ་བཟང་ངན་མང་པོ་ཡོད་རེད། མདོར་ན་དེ་ནི་བོད་ནང་པ་སངས་རྒྱས་པའི་ནང་བཞིན་ཞིག་གི་དེ་ནི་ལྷ་མང་པོ་ཞིག་ས་ཡི་སྟེང་ལ་ཕལ་ཆེར་ཆོས་དང་འཇིག་རྟེན་གཉིས་ཀྱི་ཕྱོགས་ནས་དཀོན་པོ་རེད། དཔེ་མེད་ལྷ་མང་པོ་ཡོད་རེད་ལེ། རེད་བ། དཔེར་ན་དུས་ཀྱི་འཁོར་ལོའི་དཀྱིལ་འཁོར་གཅིག་གི་ནང་ན་འབྱུང་པོ་བྱེ་བ་ཕྲག་ཁ་ཤས་ལབ་རེད། གཅིག་ལབ་རེད། ད་མདོར་ན་འབྱུང་པོ་ཟེར་དུས་ལྷ་ལབ་རེད། སྐབས་དེའི་གནས་སྐབས་སུ་ལ་འབྱུང་པོ་རེད། ཨོ་དེ་ཡིན་དུས་བྱེ་བ་ཕྲག་གི་ཆེད་སྐད་ཆ་ཁ་ཤས་བཤད་ཞུ་ཡོད་ད་ར། དེ་ཡིན་དུས་དེ་དཔེ་ལྷ་མང་པོ་ཞིག་ཡོད་རེད། དེ་ལྷ་རེ་མ་རེ་མང་པོ་རེད་ད། དེ་བཤད་ཡོད། ཨོ་ད་དེ་ཡིན་དུས་ང་ཚོ་གང་ཡིན་ཟེར་དུས། མིའི་གི་སེམས་ཁམས་ལ་མགོན་སྐྱོབ་ཟེར་མཁན་ལྷ་ཞིག་དགོས་པ་ལ་བརྟེན་ནས་དེ་ནས་གདོད་མའི་གི་ཆོས་ལུགས་ཡིན་ན་ཡང་འདྲ། ཕྱིས་སུ་བྱུང་བའི་དེ་ནི་ཧིན་དུ་ཆོས་ལུགས་དང་ཡེ་ཤུ་དང་ཁ་ཆེ་དང་རྒྱལ་བའི་ཞལ་ལ་སོགས་པ། དེ་འདྲ་དང་ནང་པ་སངས་རྒྱས་པ་དང་ག་རེ་ཡིན་ན་ཡང་ད་ལྷ་ད་ལེ། དེ་ང་ཚོ་ལྷ་ཞིག་ཡོད་དགོས། ད་མིའི་སེམས་ཁམས་རེད། དེ་ནི་ལྷ་ཞིག་ཡོད་རེད། དེ་འདྲའི་ལྷ་ཡོད་པའི་ནང་ལོགས་ནས་ད་ལྟ་ང་ཚོའི་གི་རྒྱུན་ཁྱེར་ཟེར་ཡ་དེ་ད་རྗེ་བཙུན་སྒྲོལ་མ་རེད། རྗེ་བཙུན་སྒྲོལ་མ་དེ་དེ་ནས་ཡང་ལྷ་ཕྲིན་ལས་དམིགས་བསལ་ཅན་ཞིག་རེད། ད་ང་ཚོས་དུས་རྒྱུན་བཤད་པའི་གནས་སྐབས་སུ་ལ་དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ་ལབ་ར། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ་ལབ་དུས་དེ་ཕྲིན་ལས་ཀྱི་ངོ་བོ་ཡིན་ས་རེད་བ། དཔེར་ན་དེ་ནས་སྒྲོལ་མ་དང་དབྱངས་ཅན་མ་དེ་ཚོ་རྒྱ་གར་ལ་ཐུན་མོང་གི་ལྷ་རེད་ལབ། ད་ཕྱི་ནང་ཐུན་མོང་། ཕྱི་རོལ་མུ་སྟེགས་པ་ཡི་ལྷ་བརྩི། ནང་པ་སངས་རྒྱས་པ་གི་ལྷ་ལ་བརྩི། གཉིས་ཀའི་ལྷ་བརྩི་བསྡད་ཀྱི་རེད་ཟེར་ནས་དེ་ང་ཚོ་དཔེ་ཆ་དེ་ཚོ་ནས་བཤད་ད་ལེ། དེ་ངའི་རོགས་པ་ཁ་ཤས་ཀྱིས་ལབ་སོང་། ངོ་ཤེས་པ་ཁ་ཤས་ཀྱིས་ཧིན་དུ་ནི་ཤི་ཡ་དེ་ཚོ་ལ་ཡོད་པའི་ཁ་ཆེ་དེ་ཚོ་སྔ་མོ་ཧིན་དུ་ནི་ཤི་ཡའི་ནང་པ་ར་དེ་ཡིན་གྱི་ར། དེ་རྗེ་བཙུན་སྒྲོལ་མ་ལ་ཏཱ་ར་ཟེར་ནས་དེ་ནས་ལྷ་བརྩི་བསྡད་ཀྱི་རེད་ལབ་སོང་། འོ་ད་དེ་ཡིན་དུས། དེ་ནི་སྒྲོལ་མ་དེ་ཐུན་མོང་གི་ལྷ་འདྲ་བོ་ཆགས། ཨ་ནི་རྒྱ་གར་ནས་ཐེག་པ་ཆེན་པོ་ལ་དཔེ་སྒྲོལ་མ་དེ་དར་ཁྱབ་ཆེན་པོ་སོང་ཡོད་ས་རེད། ལྷག་པར་དུ་བོད་ལ་ཆོས་དར་ཡག་གཙོ་བོ་དེ་དེ་ནི་བི་ཀྲ་མ་ཤི་ལ་ནས་དར། བི་ཀྲ་མ་ཤི་ལ་ལ་སྒྲོལ་མ་དེ་དཔེ་མེད་ཀྱི་ཁྱབ་ཆེན་པོ་ཡིན་ས་རེད་བ། གང་ཡིན་ཟེར་དུས་ད་ལྟ་བི་ཀྲ་མ་ཤི་ལ་གནས་ཤོར། ད་ས་འོག་ནས་ཡར་བརྐོས་བསྡད་པ་དེ་ལ་འགྲོ། ས་ཆ་ལ་ང་གནས་མཇལ་ལ་འགྲོ་ཡིན། དེ་ལ་འགྲེམས་སྟོན་ཁང་ཞིག་འདུག་དེའི་ནང་ལོགས་ལ་སྒྲོལ་མའི་སྐུ་ཆག་གྲངས་མང་པོ་ཞིག་འདུག་ཧ་ལས་ཡ་རེད། རེད་བ། དེ་ཡིན་དུས་དེ་ནས་བི་ཀྲ་མ་ཤི་ལ་ལ་སྒྲོལ་མ་གི་ཉམས་ལེན་ཟེར་མཁན། སྒྲོལ་མ་ལྷ་ལ་བརྩིས་ནས་སྒྲོལ་མ་ཁྱིམ་མཐོང་ཟེར་མཁན་དཔེ་མེད་མང་པོ་ཡོང་འདུག་དེ་ནས་ང་ཚོ་ལ་བོད་ལ་ལྷག་པར་དུ་བསྟན་པ་ཕྱི་དར་གྱི་སྐབས་སུ་ད་ཆོས་མང་ཆེ་བ་དེ་དེ་ནས་བི་ཀྲ་མ་ཤི་ལ་ནས་དར་རེད། བི་ཀྲ་མ་ཤི་ལ་ནས་དར་དུས་དེ་ནས་སྒྲོལ་མ་དེ་ཁྱབ་ཆེན་པོ་ཆགས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡང་བི་ཀྲ་མ་ཤི་ལ་གི་བླ་མ་གཙོ་བོ་རེད་བ། དེ་ཁོང་གིས་ཡང་སྒྲོལ་མ་མང་པོ་གསུངས། སྒྲོལ་མ་མང་པོ་ཆགས། དེ་འདྲ་ཆགས། དེ་ནི་དཔེར་ན་ཚོ་བཀའ་བསྟན་འགྱུར་ནང་ལོགས་ནས་ཚུར་བསྒྱུར་ཡོང་བ་དཔེ་མི་སྲིད་ཀྱི་སྒྲོལ་མ་སྒྲུབ་ཐབས་མང་པོ་འདུག་དེ་འདུག་དེ་ནས་ང་ཚོ་བོད་ལ་ཡང་ད་ས་དགེ་བཀའ་རྙིང་ཚང་མ་གི་སྒྲོལ་མ་དེ་འདུག་སྒྲོལ་མ་དེ་གལ་ཆེན་དོན་ཆེན་ལ་བརྩི། དེ་སྐྱ་སེར་ཚང་མས་འདོན། ལྷག་པར་དུ་མི་སྐྱ་ཕོ་མོ་དེ་ཚོས་དེ་ནས་སྒྲོལ་མ་འདོན་མ་ཤེས་ན། དཔེར་ན་ང་ཚོའི་ལུང་པ་འདྲ་ཡིན་ན་སྒྲོལ་མ་འདོན་མ་ཤེས་ན་དེ་ལྟས་ཚེ་ངོ་ཚ་བོ་འདྲ་བོ་བརྩི་གི་རེད། ཤེས་ཡོན་མེད་པ་སྡུག་ཅག་འདྲ་བོ་བརྩི་གི་རེད། དཔེར་ན་ངའི་ཨ་མ་འདྲ་བོ་ཞིག་ཡིན་ན་ཡང་ཀ་ཁ་ག་ང་འདོན་ཤེས་ཀྱི་རེད། དེ་ནས་ས་ཏྲ་ཏྲ་ཏྲ་ནས་དེ་འདོན་ཤེས་ཀྱི་རེད། འབྲི་འདི་ཡག་པོ་འདོན་ཤེས་མ་རེད། ཚིག་འདི་འདྲ་ཅན་གྱི་དེ་འདྲ་ཡི་གེ་འདོན་སྟངས་ར་དེ་ཚོ་ཡག་པོ་འདོན་ཤེས་མ་རེད། དེ་ཡིན་ནའི་ད་སྒྲོལ་མ་མགོ་རྐང་ཚང་ལ་མ་ཚང་ལ་ཞིག་འདོན་ཤེས་ཀྱི་རེད། དེ་འདྲའི་ཆགས་འདུག་འོ་དེ་ཡིན་དུས་དེ་ནི་ས་དགེ་བཀའ་རྙིང་གི་ཆོས་བརྒྱུད་ཡིན་ན་ཡང་འདྲ། དེ་ནས་ད་ལྟ་སྐྱ་སེར་ག་རེ་ཡིན་ན་ཚང་མ་གི་ད་སྒྲོལ་མ་དེ་དྲང་མོ་འདོན་འདུག་རེད། ཕྲིན་ལས་དམིགས་བསལ་ཅན་ཞིག་རེད། ད་ང་ཚོ་ཕ་ཡུལ་ལ་དཔེ། དེ་ནས་བོད་ཡུལ་ལ་ཚང་མ་གི་འདོན་འདུག་རེད། སྒྲོལ་མ་དེ་འདོན་འདུག་རེད། ད་ཡིན་དུས་སྒྲོལ་མ་སྒྲུབ་ཐབས་ཡང་དཔེ་མེད་མང་པོ་རེད། དེ་ནས་གསང་སྔགས་རྙིང་མ་ལ་ཡོད་པ་རེད། གསང་སྔགས་གསར་མ་ལ་ཡོད་པ་རེད། དེ་ནས་བོད་ཡུལ་ལ་གཏེར་ཆོས་ཟེར་བ་ཞིག་ད་གསུངས་འདུག་ག་གཞན་དག་ལ་ཡོད་མེད་གང་ཤེས་ཏེ་བོད་ཡུལ་ལ་གཏེར་ཆོས་ཟེར་བ་སོགས་ལ་ད་གཏེར་ཆོས་དེ་ཚོའི་ནང་ལོགས་ལ་དཔེ་མེད་མང་པོ་ད་ལས། འོ་ད་དེ་ཡིན་དུས་སྒྲོལ་མ་དེ་ཁྱབ་ཆེན་པོ་རེད། མ་སྐྱ་སེར་ཚང་མ་ཡིན་འགྲོ་འདུག་ཡོད་རེད། དེ་རེད། ད་ཡིན་ན་ཡང་སྒྲོལ་མ་གི་ཆོ་ག་དེ་ཚོ་ད་ནི་ད་ང་ཚོ་ཁྱེད་ཐམས་ཅད་མཁྱེན་པའི་གི་ཆོས་ཡིན་དུས། དེ་ནས་སྤྱིར་ཆོས་ཟེར་ཡ་ཁོ་རང་རྙོག་འཛིང་ཆེན་པོ་རེད། དེ་ལ་སྟོན་པའི་གི་ཐམས་ཅད་མཁྱེན་པ་གི་ང་ཚོའི་སྟོན་པ་དེ་ཐམས་ཅད་མཁྱེན་པ་རེད་བ། ཆོས་ཁོ་རང་རྙོག་འཛིང་ཚང་པ་ཆེན་པོ་ཡིན། དཔེ་མི་སྲིད་གི་ཞིབ་ཕྲ་མང་པོ་ཡོད། དེའི་སྟེང་ནས་ང་ཚོའི་སྟོན་པ་དེ་ཐམས་ཅད་མཁྱེན་པ་ཡིན་དུས་དེ་ཆོས་ཀྱི་འཁོར་ལོ་བསྐོར་དུས་དཔེ་མི་རྒྱ་ཆེ་ཞིང་ཟབ་ཅིང་ཞིབ་ཅིང་ཕྲ་བ། ཟབ་པ་ཡིན་པ། ཞིབ་ཅིང་ཕྲ་བ་ཡིན་པ། རྒྱ་ཆེན་པོ་ཡིན་པ། ད་ལྟ་ནི་ཆོས་འཁོར་རྒྱ་ཆེན་བསྐོར་རེད། དེ་འདྲའི་བསྐོར་བ་ལ་བརྟེན་ནས་དེ་ནས་ཆོ་ག་དེ་སོགས་ལ་ཡང་ད་གོ་རིམ་དང་འགྲོ་སྟངས་དང་དེ་སོགས་ཐམས་ཅད་ཧ་ལས་ཡ་མང་པོ་རེད། དེ་འདྲའི་རེད་དེ་སྒྲོལ་མའི་ཆོ་ག་དེ་ཚོ་དཔེ་མང་པོ་རེད། རེད་དེ་ད་ཡིན་ན་ཡང་ང་ཚོ་དེ་ཚོ་ཤེས་ཡ་ལ་དཔེ་མི་སྲིད་དཀའ་ལས་དཔེ་ལས་འོང་རྒྱུ་ཅི། དེ་ནས་གཏེར་ལུང་རེ་ནས་གཅིག་ཟེར་བ་ན་ནི་གར་ཆུང་ཆུ་ལས་ཟད་པའི་དུས་ཟེར། སོགས་གཅིག་ནས་གར་ཆུང་ཆགས། སོགས་གཅིག་ནས་ལས་ཀ་དང་མ་ཐག་ཆོད། རྣམ་གཡེང་གི་རྐྱེན་དང་མ་ཐག་ཆོད། ཆོས་ལ་དོ་སྣང་སྤྲད་ལོང་མ་དེ། དེ་ཡིན་དུས་ཆོས་ཀྱི་ཤེས་བྱ་དེ་དཔེ་མེད་དམན་པ་ཆགས་ནས། སྤྱིར་ཆོ་ག་ཕྱག་ལེན་གྱི་སྐོར་དང་ལྷག་པར་དུ་སྒྲོལ་མའི་གི་ཆོ་གའི་སྐོར་དེ་ཚོ་ཐམས་ཅད་དུ་ང་ཚོས་ད་ལྟ་དགོས་པ་དེ་ཚོ་ཤེས་ཡག་ལ་དཔེ་མེད་དཀའ་ལས་རེད་ད། དཔེར་ན་ད་ལྟ་ང་ཚོ་ད་སྒྲོལ་མའི་གི་ཆོ་ག་ཁྱབ་ཆེ་ཤོས་དེ་ས་སྐྱའི་འདོན་དེ་ཙམ་ས་རེད། བཀའ་བརྒྱུད་དང་རྙིང་མ་གཉིས་ཀ་ནི་ལྷག་པར་དུ་ས་སྐྱ་ཆོས་ཚོགས་དེ་ཚོ་སྒྲོལ་མ་མཎྜལ་མི་འདོན་མཁན་དཔེ་མི་སྲིད་དཀོན་པོ་རེད་ད། ཕལ་མོ་ཆེ་གི་འདོན་དེ་གི་དེ་སྒྲོལ་མ་མཎྜལ་འདོན་དེ་ད། དེ་གི་སྒྲོལ་མ་མཎྜལ་དེ་དང་པོ་ནས་རྒྱ་གར་ནས་མར་འགྱུར་ཆོག་ཡོད་རེད། དེ་ག་ནང་བཞིན་གྱི་བོད་པ་བླ་མའི་སྒྲིག་སྦྱོར་མང་པོ་དེ་ད་ལྟ་ང་ཚོ་འདོན་ནས་ཁྱབ་ཆེན་པོ་འདོན་བསྡད་ཡ་དེ་ཕལ་ཆེར་དེ་མཆོག་གླིང་གཏེར་གཞུང་ཡིན་པ་འདྲ། ཡིན་ན་གཏེར་ཆོས་རེད། མཆོག་གླིང་གཏེར་གཞུང་ཡིན་ན་འཇམ་མགོན་གྱི་གཏེར་ཡིན་ན་ཧ་གོ་མ་སོང་། གང་ལྟར་འབྲི་མཁན་དེ་ནི་འཇམ་མགོན་རིན་པོ་ཆེ་རེད། ཟབ་གཏེར་སྒྲོལ་མ་མཎྜལ་ཟེར་བ། འོ་ཟབ་གཏེར་ལབ་དུས་མཆོག་གླིང་གི་དེ་ནི་མཆོག་གླིང་གི་དེ་ཆོས་སྐོར་རེད་ད། འོ་དེ་འདྲ་གི་སྒྲོལ་མ་མཎྜལ་ད་དེ་ང་ཚོས་འདོན་འདུག་དེ་ནས་དེའི་གི་དམིགས་རིམ་དེ་ཚོ་ཕྱོགས་གཅིག་ནས་ལས་སླ་བོ་རེད། བསྡུས་པ་རེད། དཔེ་ཁ་གསལ་པོ་རེད། ད་ཡིན་ན་ཡང་ཤེས་ཡག་ལ་དཀའ་ལས་ད་དེ། ཁོང་ཆུང་ཅིག་ཤེས་ཡག་ལ་དཀའ་ལས་འདུག་ད་དེ་ཤེས་ཡག་ལ་དཀའ་ལས་དང་ལྷག་པར་དུ་ས་སྐྱ་ཆོས་ལས་དང་པོ་བ་ཟེར་མཁན་དང་ང་ཚོའི་གི་དེ་ནི་མི་སྐྱ་ཕོ་མོ་དེ་ཚོ་སློབ་ཡག་ལ་དཔེ་མེད་དཀའ་ལས་ད་ང་ཚོའི་གི་དམིགས་རིམ་དེ་ཚོ། དེ་ལ་ང་གི་ལོ་རྒྱུས་ཤིག་དེ་ནས་ད་ལྟ་འདིའི་ནང་ན་ཡོད་པའི་ཟླ་བ་ཆོས་གྲགས་ཤེས་རིག་རྒྱུས་མངའ་ཆ་ཚང་ཡོད་རེད། ཧོང་ཀོང་ནས་ཡིན་པའི་ཀོ་ཀོ་ཏཱ་ར་ཟེར་བ་ཞིག་རེད། རྒྱ་མོ་ཞིག་དེ་མོ་ལ་ཇོ་བོ་ལུས་སྦྱིན་གྱི་དམིགས་རིམ་ཁྲིད་རོགས་གྱིས་ལབ་སོང་ད། ད་ང་རང་གང་ཞིག་ཅིག་བཤད་དགོས་སོང་། དེ་ངས་སྐད་སྒྱུར་བྱེད་ཚུལ་ཡིན། སྐད་སྒྱུར་དེ་དེ་ནས་ཐ་མ་ཕར་བཤད་ཚུར་བཤད་ཁོ་ཚོས་ལིང་ཐུང་གི་སྐད་སྒྱུར་སོང་། ས་ཆ་དེ་དྲ་ལམ་དེ་སྐད་སྒྱུར། ད་སྐད་སྒྱུར་ནི་ངས་དེ་གི་དེ་ནས་གཟབ་གཟབ་བྱས་ནས་ད་སྐད་སྒྱུར་དཀྱུས་མ་ཡིན་ཐུབ་གི་མ་རེད། སྐད་སྒྱུར་དཀྱུས་མ་ཡིན་པ་ཐུབ་དུས་ད་དེ་གཉིས་མ་ལིང་ཐུང་ལ་སྐད་སྒྱུར་ཨོ་ཙི་ཡག་པོ་ཡོད་པའི་སྐད་ཆ་རེད། ལྷག་པར་དུ་ངེད་གཉིས་ཕན་ཚུན་སྐད་གོ་བརྡ་ཆ་ཚང་འཕྲོད་རེད་བ། དེ་འདྲ་ཞིག་གཟབ་གཟབ་བྱས་ནས་དེ་ནས་ཇོ་གི་ལུས་སྦྱིན་དམིགས་རིམ་དེ་ངས་ཅིག་བཤད། ད་ཁོ་རང་གི་གཟབ་གཟབ་ཞིག་སྦྱོར། མོ་རང་གི་དཔེ་དོ་སྣང་ཆེ་པོ་ཟེར། སྒྲ་སྡུད་འཕྲུལ་འཁོར་ནང་དུ་ཅོག་ཚང་མ་བཟོས་ཏེ་ཟེར་རེད། ད་ཚང་མ་བཅུག་ཕར་དེ་ནས་དམིགས་རིམ་བཤད་ཚར། དམིགས་རིམ་ཉི་མ་གཉིས་གསུམ་བཤད་དེ་རེད། བཤད་ཚར། བཤད་ཚར་ནས་ཚང་མ་མཐའ་ཤོར་ཚར་བ་བྱས་སོང་ལ་ཚང་མ་འགྲིག་ཚར་དུས་ལིང་ཐུང་ཁོང་ཁྲོ་ལངས་ཏེ། གང་བྱས་གང་བྱས་དེ་ངས་ང་རང་ནོར་མིན་ནོ་ཟེར་མ་རེད་མི་འདུག་གང་བྱས་ཡིན་ལབ་གི་འདུག་ཁག་གི་ཁྱོད་སྙེ་བ་རེད་ལབ་གི་འདུག་ཁྱོད་ཀྱི་གོ་བ་དང་ཤེས་བྱ་ཞེ་དྲག་མེད་མཁན་ཞིག་ལ་འདི་འདྲའི་གི་དམིགས་རིམ་གོ་མགོ་རྙོག་པོ་དེ་གང་ཟེར་ནས་བཤད་ཡིན་པས་ལབ་གི་འདུག་ད་ང་ལ་རང་དབང་ཡོད་མ་རེད། གལ་ཏེ་བདེན་པ་བཤད་ན་མོ་རང་གི་ནི་ཇོ་ལུས་སྦྱིན་འདི་ཚོ་ད་འདོན་སྟངས་ཀྱི་བོད་སྐད་ལ་རྐྱང་ཡིན་ནོ་དགོངས་མྱོང་གྱི་ནི་དེ་ད་ང་ཚོ་གྲྭ་པ་ཨ་ནི་ཡག་ག་ཕལ་ཆེར་ལས་ཀྱང་ཡག་ག་འདོན་ཤེས་འདུག་མོད། དེ་འདོན་སྟངས་དང་བཅས་པ་རྐྱང་ཡིན་འདུག་ད་ནི་དེ་འདི་མོ་ལ་ནི་ཇོ་ལུས་སྦྱིན་གྱི་ཁྲིད་དགོས་ལབ་གི་འདུག་དེ་འདུག་ཁྱོད་རང་ལ་ཇོ་ལུས་སྦྱིན་ཁྲིད་གཏོང་ནི་འགྲིག་གི་མ་རེད། དེ་ད་ཤེས་ས་ཡོད་མ་རེད། དེ་རེད། དེ་ནས་བཤད་རྒྱུ་དེ་ཉིད་ནི་ད་ཇོ་ལུས་སྦྱིན་ཁོ་རང་ཡིན་དུས་དེའི་གི་དམིགས་རིམ་དེ་ཚོ་བླ་མ་གོང་མ་རྣམས་ཀྱིས་འདི་འདྲ་འདི་འདྲ་དགོས་རེད་ཅེས་བྲིས་བཞག་རེད། དེ་དུས་བཤད་ས་ལ་ནི་ང་རང་དབང་མི་འདུག་བཤད་རྒྱུ་གི་ཁྲིད་དེ་ཉིད་ལ་ནི་ཁོ་རང་ང་ཚོ་ཆོས་ལུགས་ཡིན་པ་སོང་ཙང་དེ་དང་པོ་ནས་གཏན་འབེབས་ཡོད་རེད་མ་གཏོགས་པ་གསར་དུ་གང་དུ་འདུག་མ་རེད། དེ་བཤད་ཡོད་རེད། ད་དེ་མ་བཤད་རང་བཤད། དེ་བཤད་པའི་གནས་སྐབས་སུ་ལ་དེ་འདྲའི་གི་གོ་དཀའ་ལས་ཁག་པོ་མགོ་རྙོག་པོ་དེ་ཁྱོད་གང་ཟེར་ནས་བཤད་ཡིན་པས་ལབ། སྐད་ཆ་ཚིག་པ་ཟ་སྟེ། དེ་ཁོ་རང་གཟབ་གཟབ་ཟེར་ནས་རྒྱོ་རེད། ད་ཚང་མ་རྒྱོ་ཚང་མ་ཐག་ཤ་ཟེར་དེ་འདྲ་ཆགས་རེད། དེ་རེད། དེ་རེད། དེ་ཁོས་ལབ་པ་འདུག་རྗེས་མ་དེ་ནས་མཁན་པོ་དེ་འདྲ་བྱེད་ཡག་ཡོད་མ་རེད་ལབ་ན། དེ་ནས་ཆོས་ལུགས་དེ་ཡོང་ན་དེ་ཕར་ཚུར་ང་ཚོ་ལ་མཇལ་དུས་ག་རེ་ཡིན་ནས་བྱེད་ཡག་ཡོད་རེད་ཟེར། སྟབས་བདེ་བོ་ཞིག་ཐབས་ཤེས་བལྟ་དགོས་རེད་མ་གཏོགས་ཆོས་བླ་མ་གོང་མ་རྣམས་ཀྱི་ཁྲིད་ཡིག་ལ་འདི་འདུག་ཟེར་ཚང་མ་བཤད་བསྡད་ནས་ཤེས་ཡག་ཕར་ཞོག་མགོ་རྙོག་ཟིག་ལ་འགྱུར་གི་རེད་ལབ་དེ་རེད། དེ་ནས་ངས་དྲན་སོང་ཀུན་འབྱུང་གྱི་ད་ཇོ་ལུས་སྦྱིན་གྱི་དམིགས་རིམ་དེ་ཡང་དཔེ་མེད་དེ་ནས་སྟབས་བདེ་བོ་ཞིག་བཟོ་དགོས་ས་རེད་འོ་བསམ་སོང་། དེ་འདྲ་བཟོས་མེད། ཡིན་ན་དེ་འདྲའི་ཚེ་དེ་ལྷག་སོང་། འོ་ད་དེ་འདྲའི་ཚེ་མགོ་རྙོག་པོ་དེ་ནས་དེ་ལིང་ཏོང་གི་ལབ་འདུག་དེ་ནས་ཆོས་གསར་དུ་སྦྱང་མཁན་དེ་ཚོ་ལ་ཇོ་ལུས་སྦྱིན་གྱི་དམིགས་རིམ་དེ་ཕ་ཚའི་ཚུལ་ཚོད་རེད་ཟེར། ང་ཡང་མགོ་འཐོམས་སོང་ཟེར། ཁྱོད་རང་བཤད་དུས་ཐད་ཀར་ཐད་ཀར་སྦྱོར་དེ་རེད་མ་གཏོགས། ང་ཚོས་དེ་མིན་དཔེ་ཆ་ལྟ་བུ་གནས་སྐབས་སུ་ལ་མགོ་ནས་མཇུག་བར་དུ་ལ་དང་པོ་ལ་རིམ་པ་དང་པོ་ལ་འདི་འདུག་གཉིས་པ་ལ་འདི་འདུག་གསུམ་པ་ལ་འདི་འདུག་ཐ་མ་ལ་འདི་འདུག་བསམ་ནས། དེ་ནས་ང་ཚོས་དུས་རྒྱུན་དེ་ནས་སྦྱོར་དངོས་མཇུག་གསུམ་དེ་ཚང་མ་བློ་ལ་མར་ཤར་ཡག་ཞིག་ཡོང་གི་འདུག་བ། དེ་ཤར་ཡག་མི་འདུག་ལབ་སོང་ད། མགོ་རྙོག་ཟིག་རེད་ལབ་དགོས་དེ་ཁོ་ཡུལ་དེ་ཚོར་བསྡད་པ་རེད། འོ་དེ་ཡིན་དུས་དེ་ནི་སྒྲོལ་མ་མཎྜལ་དེ་ང་ཚོས་ད་ལྟ་སྤྱི་ལ་འདོན་དེ་ཡ་ཟབ་གཏེར་སྒྲོལ་མ་མཎྜལ་འདྲ་བོ་ཡིན་ན་ཅང་ང་ཚོས་དུ་དེ་སྒྲོལ་མ་གི་ཆོ་ག་སྟབས་བདེ་ཤོས་ཡིན་ས་ར། ད་ཚང་མས་འདོན་སྟངས་ལ་བལྟས་ན། དེའི་གི་དམིགས་རིམ་དེ་ཚོ་དེ་ནི་ད་དཀའ་ལས་ཡོད་རེད་ང་ཚོས། རེད་བ། ཕྱོགས་གཅིག་ནས་སྒྲོལ་མ། ཟབ་གཏེར་སྒྲོལ་མའི་མཎྜལ་བསྡུས་པ་དེ་བསྡུས་པ་རེད་དེ། ང་ཚོས་ལས་ཀྱི་བར་གསེང་ནས་འདོན་ཐུབ་ཡ་ཡོད་མ་རེད། ཕྱོགས་གཅིག་ནས་དམིགས་རིམ་དེ་ཚོ་ཡང་དཀོན་པོ་འདྲ་དཀའ་བོ་འདྲ་ཡོད་རེད། འོ་ད་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི། ད་དེ་དཀའ་ལས་བྱེད་དགོས་རེད། དེ་ན་ཕར་བཞག་གཅིག་དེ། གཉིས་པ་ལ་དེ་ནི་ད་ལྟ་འདི། རྗེ་བཙུན་སྒྲོལ་མ་རྒྱུན་ཁྱེར་བསྡུས་པ་བཞུགས་སུ་གསོལ་དེ་ཡ་དེ་སྒྲིག་དགོས་ཡ་སྒྲིག་ས་དེ་ག་རེའི་ངོ་ལ་བརྟེན་ནས་སྒྲིག་རེད་ལབ་དུས། ད་ལྟ་འདི་ཡི་གི་ཚོགས་པ་ནང་ལོགས་ལ་ཡོད་རེད། བདེ་ཆེན་ཆོས་འཛོམས་ལབ་རེད། ར། ད་སྤྱིར་བཏང་མོ་རང་ཆོས་སྡེ་འདི་ཡོད་པ་ཡིན་ས་ར་གོ་དེ་རེད། ཡིན་ས་རེད་དེ། དེ་ད་ལོ་དེ་ནི་ད་སྒྲོལ་མ་ཞིག་འདོན་དགོས་ལབ་འདུག་མོ་རང་སྒྲོལ་མ་ཞིག་འདོན་དགོས། སྒྲོལ་མ་འདོན་དུས་ག་འདྲ་སེ་འདོན་དགོས་རེད་ལབ་འདུག་ད་བ། སྒྲོལ་མ་འདོན་དུས་ད་ང་ཚོ་ཁྱབ་ཆེ་ཡ་སྟབས་བདེ་ཤོས་དེ་ཟབ་གཏེར་སྒྲོལ་མ་མཎྜལ་རེད། ཟབ་གཏེར་སྒྲོལ་མ་མཎྜལ་ནི་ད་ཅི་བཤད་ཡ་དེ་རེད་ད། ཨ་ནི་དམིགས་རིམ་མང་པོ་རེད། འདོན་ས་མང་པོ་རེད། ད་ང་ཚོ་ལས་ཀ་བར་གསེང་ནས་མོ་ལས་ཀ་བར་གསེང་ནས་འདོན་དགོས་དགོས་རེད། དེ་འདི་འགྲིག་ཡག་རེད་མི་འདུག་དེ་ནས་ད་ཅིག་འགྲིག་ནས་ད་འདི་འདྲ་འདི་འདྲ་ཞིག་གཏོང་ནས་འདོན་དགོས་རེད་ཟེར་ངས་མིང་འདི་གང་དུ་ལབ་དེ་ནས་ཁྱོད་རང་ཚུད་ལབ་ཡིན་ཏེ། ད་དེ་ཡང་ད་དཀའ་ལས་རེད་ལས་དགོངས་འདུག་ཅི། ང་ཚོ་གྲྭ་པ་ཨ་ནེ་དེ་ཚོ་མི་ཚེ་ཆོས་བྱས་བསྡད་པ་དེ་ཚོ་ཡང་དེ་ནས་ཤི་ཚུགས་ཟེར་དུས་དེ་ཁོ་ཚོ་བར་གསེང་བར་གསེང་སློབ་ཕྲུག་བར་གསེང་བར་གསེང་ནས་དེ་ནས་དེ་ཚོའི་གི་དཔེ་ཆ་དེ་ཚོ་དེ་མོ་རང་བློ་རིག་དེ་ཏོག་ཙམ་ཡག་པོ་བཏང་མ་གཏོགས་དཀའ་ལས་རེད། དེ་ནས་ངས་བསམ་བློ་ཞིག་བཏང་ཅིག་འགྲིག་དགོས་ས་རེད་ཟེར་ད། རེད་བ། དེ་འདི་ག་རེད་ཟེར་བྱས་ནས་མཛུབ་མོ་རི་སྟོང་ལབ་རེད་ལེ། ཕ་རི་སེམས་ཅན་ག་བ་འདུག་དུ་སེམས་ཅན་ཕ་རི་ངོ་ལ་འདུག་ཟེར་རི་ཞིག་ངོ་ལ་མཛུབ་མོ་བཙུགས་པ་ནང་བཞིན་ལྟ་བུ་མ་ཡིན་པ། བཀོད་པ་ཏག་ཏག་ཞིག་བཟོས་བཞག་ན་ཁོ་ཡག་པོ་ཞིག་ཆགས་ས་རེད་ཟེར། དེ་ནས་རྐྱེན་དེ་ལ་བརྟེན་པ་རེད་ད། ང་ཚོ་ཧ་གོ་སོང་ང་། མཚམས་མཚམས་ང་སྐད་ཆ་མང་ནས་རྒྱག་བྱེད་རྒྱུ་བྱེད་ཟེར་ཡ་དེ་ཟིན་ནས་གོ་མ་བདེ་ཆགས་ད། འོ་དེ་ཡིན་དུས་དེ་ནས་སྒྲོལ་མ་དམིགས་རིམ་དེ་སྤྱིར་བཏང་སྒྲོལ་མ་དེ་ང་ཚོ་རྒྱ་གར་དང་བོད་གཉིས་ཀ་རྒྱ་བོད་གཉིས་ཀ་ལ་ཁྱབ་ཆེན་པོ་རེད་ད། ལྷག་པར་དུ་བོད་ཡུལ་ལ་དཔེ་མི་སྲིད་ཁྱབ་ཆེན་པོ་ཚང་མས་འདོན་འདུག་ཡོད་རེད། ཡིན་ན་ཡང་ད་སྒྲོལ་མ་གི་ཆོ་ག་དེ་ཚོ་ཐམས་ཅད་ད་ཕྱོགས་གཅིག་ནས་དཀའ་ལས་ཁག་པོ་ཅང་མ་རེད། དེ་ནས་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོའི་ལས་ཀ་བར་གསེང་དང་འདོན་དགོས་མཁན་དང་ཆོས་ཀྱི་སློབ་སྦྱོང་ཞེ་དྲག་མེད་མཁན་གྱི་སྒོ་ནས་བསམ་བློ་བཏང་ན་ཆོ་ག་ཡང་མང་པོ། དམིགས་རིམ་ཡང་དེ་ནས་དཔེ་དཀའ་ལས་ཁག་པོ་དེ་འདྲ་ཆགས་ཏེ་ད་དེ་རྒྱུ་མཚན་ལ་བརྟེན་ནས་ཕྱོགས་གཅིག་དེ་རེད། དེ་ཡིན་དུས་དེ་གཅིག་འགྲིག་དགོས་ས་རེད་བསམ་རེད་ད། འོ་ད་ལྟ་རྡོག་རྡོག་དེ་རེད། ད་དེ་འགྲིག་པ་གནས་སྐབས་སུ་ལ་ཡང་འདིའི་གི་སྐྱེ་རེར་དེ་ནས་ང་ཚོ་གང་ཟག་གི་ཚོགས་བསགས་སྒྲིབ་སྦྱང་གི་ནུས་པ་མངོན་རྟོགས་ཟེར་ནས་འདྲ་སྒོམ་ཉམས་ལེན་གྱི་ནུས་པ་ལ་བརྟེན་ནས་ཚིག་ལ་ནུས་པ་ཆེ་ཆུང་ཧ་ལས་ཡ་ཁྱད་པར་ཡོད་རེད། དེ་ན་ནས་ལྷག་པར་དུ་དེ་ནས་ཉམས་ལེན་ང་ཚོས་རྒྱུན་ཁྱེར་ཟེར་ནས་འདོན་ཡག་འདི་ཚོ་ཐམས་ཅད་གང་སོང་མ་སོང་གི་ཚིག་གི་རྩ་བ་ཉིད་ནས་འགྲིག་གི་མ་རེད། རེད་བ། ཚིག་ཡག་པོ་གལ་ཆེན་པོ་གསུང་མཁན་གྱི་བླ་མ་དེ་དངོས་གནས་རྩ་ཆེན་ཡིན་པ་རྐྱང་རྐྱང་གི་གསུངས་ཡོད་པ་དེ་འདྲ་ཞིག་ཡོད་གི་རེད་མ་གཏོགས་ད་ག་ཚོད་ངས་དྲན་སོང་ཟེར་ཅིག་བྲིས་བཞག་པ་ཡིན་ན་དེ་གི་ཕན་ཐོགས་གི་མ་རེད། རེད་བ། ཕན་ཐོགས་རྩ་བ་ནས་མེད་པ་རེད་ཟེར་ན་གང་ཞིག་དེ་གང་ལྟར་ཕན་ཐོགས་ཅི་འདྲ་འོག་མ་རེད། དེ་དུས་ང་ཚོས་འདོན་པ་འདོན་ཡག་དང་ཉམས་ལེན་ཟེར་ཡག་གི་ཁྲིད་གདམས་ངག་དེ་ཚོ་ཐམས་ཅད་ཁུངས་ལུང་ཡོད་མཁན་གྱི་དེ་ནས་གང་ཟག་སྐྱེས་བུ་ཁྱད་པར་ཅན་གྱི་མཛད་བཞག་པ་ཞིག་དགོས་གི་རེད། ཡ། དེ་དགོས་དུས་དེ་ནས་ངས་འདི་ཚོའི་གི་དཔེ་ཆ་དེ་ཚོ་བསྒྲིགས་ཡིན་ད། ད་དེ་འབྲི་དུས་ད་དེ་མཚམས་སྦྱོར་འགྲོ་འདྲ་ལ། ད་ལྟ་བཤད་བསྡད་ཡ་དེ་ཚོ་མཚམས་སྦྱོར་འགྲོ་སྲིད་ད་ངས་འབྲི་དགོས་ཡ་རྒྱུ་མཚན་དེ་དེ་ནས་ང་ཚོའི་ལས་ཀ་བར་གསེང་ནས་འདོན་ཡག་དང་ཤེས་ཚད་དམན་པའི་གི་གང་ཟག་ལ་དེ་ནི་ཕན་ཐོགས་ཀྱི་རེད་ས་དེ་ཟེར། དེ་ན་ནས་ལྷག་པར་དུ་ད་ངས་སྒྲིག་ཡ་དེ་བདེ་ཆེན་ཆོས་འཛོམས་ངོ་ལ་བསྒྲིགས་རེད་དེ་ཡིན་ན་ཡང་ནས། ང་ཚོ་ཕྱི་རྒྱལ་དེ་ཚོ་འགྲོ་མཁན་ལ་འདི་དང་དེ་ལྷག་པར་དུ་བོད་པ་མི་དེ་ཚོ་ལ་ཨེ་དེ་སྟབས་བདེ་བོ་སྤྲང་མོ་ཡོད་ས་ཡོད་བསམ་སོང་། ད་དེ་ང་རང་བསམ་ཚུལ་རེད། དངོས་གནས་མི་ཡི་གི་རྟགས་འདི་བདེ་བོ་ཡོད་མེད་གང་ཞིག་དེ་རེད། དེ་གང་ལྟར་ཏོག་ཙམ་བདེ་བོ་ཡོད་ས་ཡོད་བསམ་སོང་། ད་དེ་ནས་འདི་གི་ཚིག་དེ་ཚོ་ད་གལ་ཆེན་པོ་རེད་ལབ་སོང་ང་། བརྩམས་མཁན་དང་བཅས་པ་ཚང་མ་གལ་ཆེན་པོ་རེད། གང་སོང་མ་སོང་གི་བརྩམས་ན་འགྲིག་གི་མ་རེད་ངས་ལབ་སོང་ང་། ད་དེའི་ངོ་སྤྲོད་དེ་བཤད་ཀྱི་ཡིན་ར། ང་ཚོ་དེ་ག་དུས་ཡིན་ན་ཁྱེད་རྣམ་པ་ཡིད་ལ་བཞག་མ་གཏོགས་ཚིག་གང་སོང་མ་སོང་གི་འགྲིག་གི་མ་རེད་ལ་ག་གེ་གཅིག་གདའ་ཟེར་བ་ཙམ་ཞིག་གིས་འགྲིག་གི་མ་རེད་དེ་རེད། ད་དེ་ངོ་སྤྲོད་བྱས་ཏེ་དེ་ན་ནི་མིང་དེ་ངས་བཏགས་རེད། སྒྲོལ་མ་རྒྱུན་ཁྱེར་བསྡུས་པ་བཞུགས་སོ་ཟེར་གྱི་འདུག་མིང་བ། དེ་ཨོཾ་རྗེ་བཙུན་མ་ཕོ་བྲང་ལ་ཕྱག་འཚལ་ལོ་ཟེར་ད་དེ། དེ། དོན་ནི། ས་མཚམས་ཉེ་ཆེ། རྒྱ་སྐད་ནས་བོད་སྐད་ལ་ཕར་བསྒྱུར་འདུག་དེ་མགོ་དེ་ན་འདུག་དེ་རྒྱ་གར་ཁོ་རང་གི་སྐད་ལ་ཡོད་ཡིན་དམ་བོད་པ་བླ་མ་དེ་སུ་ཡིན་ཧ་མ་གོ། གང་ལྟར། ཚང་མ་མགོ་ལ་ཡོད་རེད། དེ་ངས་ག་དུས་ནས་སྒྲོལ་མ་སྐོར་བྲིས་དུས་མང་ཆེ་འདི་བྲིས་བསྡད་ཀྱི་ཡོད། དེ་ད་ལྟ་དེ་ན་དེ་ཡག་ཤག་རེད། རེད་བ། འདི་ཡིག་ཆུང་དག་དེ་ངས་བྲིས་དེ་རེད། རྗེ་བཙུན་སྒྲོལ་མ་རྒྱུན་ཁྱེར་བསྡུས་པ་ཟ་བར་འདུག་ལ་སྐྱབས་སེམས་ནས་ཟེར་ཡིག་ཆུང་དེ་ངས་བཟོས་བྲིས་རེད། ད་ང་ཚོའི་བོད་པ་གི་ལུགས་སྲོལ་ལ་འདོན་མི་དགོས་པ་དེ་ཡི་གེ་ཆུང་བ་བཟོ། འདོན་ཡག་དེ་ཡི་གེ་ཆེ་བ་བཟོ། དེ་རེད། ཡིག་ཆེན་ཡིག་ཆུང་བཟོ་ར། དེ་རེད། དེ་ཟེར། ད་འདི་ནས་དེ་ཟེར། ད་འདི་ན་ནི་ཡི་གེ་དམར་པོ་ཞིག་བཟོས་ད། ཡི་གེ་དམར་པོ་ཞིག་བཟོས་ད། དེ་ཟེར་དགོས་ཡ་རྒྱུ་མཚན་དེ་ཁ་སང་དེ་ནས་བདེ་ཆེན་ཆོས་འཛོམས་ཀྱིས་ང་ལ་སྐད་ཆ་དྲིས་འདུག་འདི་ཡི་གེ་དམར་པོ་དེ་ཚོ་གང་ཟེར་ནས་བཟོས་རེད་ཟེར། གོ་བ་དམིགས་བསལ་ཡོད་རེད་པས་ལབ་འདུག་ད་འདི་ཡི་གེ་དམར་པོ་བཟོ་ཡ་དེ་ལ་དེ་ནས་བོད་པ་གི་སོགས་ཀྱིས་ནི་གོ་བ་དམིགས་བསལ་གྱི་ཡོད་མཁན་ལས་བཟོ་ཡ་གི་ལུགས་སྲོལ་ཞིག་ཡོད་རེད་ཁོ། དཔེར་ན་ངའི་མིང་དགའ་དབང་ཟེར་བ་ཞིག་ཡི་གེ་གི་གསེང་ནས་ཡོད་ན་དེ་ལ་དགའ་དང་དབང་དུ་ཚང་མ་དམར་པོ་ཟེར་བཟོ་ཡ་དེ་ཧ་ཚོར་ལོགས་ཀ་ལ་ཧ་གོ་ཡ་ཆེད་དུ་བཟོ་ཡ་ལུགས་སྲོལ་ཞིག་ཡོད་རེད། རེད་དེ་ཡིན་ན་ཡང་ཅི་ནས་ཡི་གེ་མང་ཆེ་བ་དེ་བོད་པའི་ཡི་གེ་ལ་དེ་ནས་མང་ཆེ་བ་ནག་པོ་ཟེར། དེ་ནས་ཞི་རྒྱས་དབང་དྲག་བཞི་མཚོན་བྱེད་རེད་ཅེས་ལབ་སྟེ་ཐིག་དེ་སེར་པོ་གི་རྒྱག་དེ་ནས་ཚར་མགོ་ཟེར་ཏེ་ཡི་གེ་དམར་པོ་བྲི། དེ་འདྲའི་ཟིན་ཇི་ལྟར་དམར་པོ་ཞིག་རྒྱག་ཡ་དེ་འདྲའི་གི་ལུགས་སྲོལ་ཞིག་ཡོད་རེད་གོ། དེ་རེད། ཤོག་དུ་དཀར་པོ་ཟེར་དེ་ཟིན་དེ་ཆ་ཚང་བྲིས་འགྲོ་རེད་ལེ། ཐིག་སེར་པོ་རྒྱག་ཚར་རེད་ལེ། དེ་སྣག་ཚ་དེ་ནག་པོ་རེད་བ། དེ་དེ་ནས་ཡི་གེ་དམར་པོ་ཞིག་ཏུ་ཞི་རྒྱས་དབང་དྲག་འཛོམས་འགྲོ་གི་རེད་ལ། ལས་བཞི་གི་ཁ་དོག་ཟེར་ད་དེ་འདྲ་བྲི་ཡ་ལུགས་སྲོལ་ཞིག་ཡོད་རེད། དེ་གཞིར་བཞག་ཟེར་བ་དེ་འདྲ་ཟིན་ནས་བྲི་ཡག་ལུགས་སྲོལ་ཡོད་དུས། ཨ་ནི་འདི་ཡི་གེ་དེབ་གཟུགས་དུ་བཟོ་མཁན་དེ་ད་ལྟ་འདི་ཡི་གེ་ཚོགས་པ་ནང་ན་ཡོད་རེད། རྒྱལ་མཚན་བླ་མ་ཟེར་བ་ཞིག་ཡོད་ར། ཐེ་ཝན་ལ་ཡོད། ཁོས་བཟོས་དེ་རེད། ཁོས་བཟོ་དུས་དེ་ནི་ག་འདྲ་བཟོ་ལབ་དུས་ངས་ཁྱོད་རང་རང་དབང་བྱས་ནས་བཟོས་ཤོག་ལབ་རེད། ད་གང་ཡིན་ཟེར་དུས་བསམ་འཆར་མང་པོ་བརྗོད། དེ་ནི་བོད་ཀྱི་ཁ་དཔེ་ལ་ཡོད། ང་རང་འགྲོ་སྟངས་དེ་མ་ཤེས། ཨ་ཡི་འགྲོ་སྟངས་དེ་མ་ཤེས། ང་རང་འགྲོ་སྟངས་དེ་བརྗེད། ད་གང་གང་འགྲོ་མི་ཤེས་པ་ཆགས་སོང་ཟེར་སྔོན་མ་བུ་མོ་ཞིག་ལབ་རེད་ཟེར་བཤད་ཡ་ཡོད། དེ་ནང་བཞིན་ཆགས་འདུག་ཨ། དེ་ནི་ཁོ་རང་རང་དབང་ཡིན་ལེ། ད་ཁོས་བཟོས་དེ་ད་ཁོས་གང་བྱུང་མ་བྱུང་དམར་རྟགས་རྒྱག་གི་འདུག་མང་ཆེ་ལ་དམར་རྟགས་རྒྱག་གི་འདུག་མ་གཏོགས་འདི་འདྲ་དམིགས་བསལ་ཞིག་གོ་ཡ་ཡོད་པ་ཅིག་རེད་མི་འདུག་ཨོ་ཡ། ད་དེ་ཡང་ཁྱེད་ཤེས་དགོས་ར་ལ། ད་འདི་ཡི་གི་ནང་ལོགས་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་སྐྱབས་སུ་མཆི། བདག་གིས་བསྒོམས་ཏེ་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་ཡང་འདི་ཡི་གི་ཚིག་དེ་ཤོ་ལོ་ཀ་དེ། ད་ཇོ་རྗེའི་གསུང་རེད་ལབ་རེད་ད། ད་ཇོ་རྗེའི་གསུང་རེད་ལབ་དགོས་པའི་རྒྱུ་ད་དེ་ལ་དེ་གཅིག་ནི་ག་བ་ལ་འདུག་ཟེར་དུས་དེ་ནི་ཇོ་བོ་ཆོས་སྐྱོང་ཟེར་བ་ཞིག་ཇོ་བོ་རྗེ་གི་ཁོ་རང་མན་ངག་མཉམ་དུ་ཁོ་འགྲོ་དུས་དཔེ་ཆ་ཞིག་ཟེར་ར། དེ་ཚུར་བསྒྱུར་བཞག་པ་དེ་ཉིད་ལ་པོ་ཏི་གཅིག་དགོས་རེད། ཇོ་བོ་ཆོས་སྐྱོང་ཟེར་པོ་ཏི་གཅིག་དགོས་རེད། སྡེ་དགེ་བསྟན་འགྱུར་གྱི་པོ་ཏི་གཅིག་ཟེར་འདུག་ཅིག་ཏུ། དེའི་གི་ནང་ལོགས་ལ་ཇོ་བོ་རྗེ་ཁོ་རང་གི་མཛད་བཞག་བྱང་ཆུབ་སེམས་ཀྱི་སྡོམ་པ་ཆོ་ག་ཞིག་རེད། སྡོམ་པ་ཆོ་ག་ཞིག་རེད། ད་དེའི་ནང་ལོགས་ལ་ཡོད་རེད། དུས་རྒྱུན་འདོན་ཡག་དེ་གྱིས་ཟེར་བ་བྱང་ཆུབ་སེམས་ད་ལྟ་འདི་གི་སངས་རྒྱས་ཆོས་ཚོགས་ཟེར་དེ་དེ་ཡོད་རེད། དེ་ནས་དེ་ནང་ལ་ལ་ཡོད་རེད། ད་དེ་ཡང་ཇོ་བོ་རྗེ་ཁོ་རང་གི་བརྩམས་ནས་དེའི་ནང་ལ་བཞག་ཡིན་དམ། ཡང་ན་དེ་ནས་བཀའ་བསྟན་བཅོས་གཞན་དག་གི་ནང་ལ་ཡོད་པ་དེ་ཚུར་བླངས་ནས་དེ་བཞག་ཡིན། ད་དེ་ང་ཚོས་ཤེས་མ་རེད་བ། ད་དེ་འདྲ་ཞིག་རེད། ད་ཡིན་ནའི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་རེད། གཅིག་གི་དེ་ནས་ཇོ་བོ་རྗེ་གི་དེ་བརྩམས་རེད། དེའི་གི་བཀའ་དྲིན་གཅིག་པུ་དེ་བོད་ཡུལ་གི་མི་གི་གཞལ་དགོས་ན་བཀའ་དྲིན་གཞལ་ཐུབ་ཡ་མ་རེད། ཇོ་བོ་བཀའ་དྲིན་ཆེན་པོ་རེད་ཟེར་བ་བྲིས་བཞག་པ་དང་དེ་ལ་བལྟས་ན་ཇོ་བོ་རྗེ་འབྲོམ་སྟོན་པ་དེ་ཁོ་རང་ཇོ་བོ་རྗེའི་སློབ་མ་རེད། ཕལ་ཆེར་འབྲོམ་སྟོན་ཚན་དེ་འབྲོམ་སྟོན་གསུང་སྟངས་བལྟས་ན་ཇོ་བོ་རྗེ་རང་གི་ཚིག་ཡིན་པ་འདྲ། དེ་འདྲ་ཞིག་རེད། ད་དེ་ཡིན་དུས་དེ་དེ་ནས་ཚིག་དང་པོ་གཉིས་དེ་སྐྱབས་འགྲོ་རེད། ཚིག་ཐ་མ་གཉིས་དེ་སེམས་བསྐྱེད་རེད། སྐྱབས་སེམས་གཉིས་ཀ་དེ་ནས་ཡོད་རེད། ད་དེའི་ནང་ལོགས་ནས་ད་ལྟ་ཇོ་བོ་རྗེའི་གསུང་དེ་ཉིད་ལ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་བ་ཞིག་ཡོད་རེད། རེད་བ། སྦྱིན་སོགས་བགྱིས་པའི་བསོད་ནམས་ཟེར་དེ་གང་ཡིན་ཟེར་དུས་བྱང་ཆུབ་སེམས་དཔའ་བསླབ་བྱ་དང་རྒྱ་མཚོ་ལྟ་བུ་ཚང་མ་ཚུར་བསྡུས་ན་ཕར་ཕྱིན་དྲུག་འདུག་ར། ཕར་ཕྱིན་དྲུག་གི་དང་པོ་དེ་སྦྱིན་པ་ར། དེ་གི་སྦྱིན་སོགས་ཡིན་རེད། ད་ལྟ་འདི་ན་དེ་ནས་བོད་པ་བླ་མ་དེ་ཚོའི་ལུགས་སྲོལ་ལ་ད་ལྟ་འདི་ལྷ་སྒོམ་སྔགས་བཟླ་ཡག་གཙོ་བོ་དེ་ཡིན་དུས་སྒོམ་བཟླས་བགྱིས་པ་ཟེར་ཡག་གི་ལུགས་སྲོལ་བསྒྱུར་ཡག་དེ་ངས་བསྒྱུར་ཡག་པ་དེ་ད་ལྟ་བཞག་པ་ཡིན། འོ་ད་དེ་དེ་གཉིས་དེ་ཤོ་ལོ་ཀ་དེ་ཇོ་བོ་རྗེའི་ཚིག་ཟེར། དོན་དག་དེ་ཚིག་རྐང་དང་པོ་གཉིས་དེ་སྐྱབས་འགྲོ་ཟེར། ཚིག་རྐང་ཐ་མ་འོག་མ་གཉིས་དེ་སེམས་བསྐྱེད་ཡིན་པ་དེ་ཧ་གོ་བ་བྱེད་ཨ། དེ་དེ། ད་ལན་གསུམ་ད་དེ་ཚོ་ད་ནི་འདོན་སྟངས་ཤེས་ཏེ་ད་འདི་ཡན་ལག་བདུན་མ་ཞིག་ད་འདི་ན། དེ་རེད། དེ་ནས་འདི་གི་ཡན་ལག་བདུན་མ་དེ་འཇམ་མགོན་རིན་པོ་ཆེ་གསུང་ཞིག་ནང་ལོགས་ནས་ངས་མཐོང་སོང་། ད་འདི་གི་དྲིན་གྱི་བ་དེ་འདི་གསུངས་ཏེ་འདི་དེ་ནས་རྒྱ་གར་ལ་ཕེབས་པའི་དགེ་སློང་མ་དཔལ་མོ་ཟེར། ང་ཚོ་བོད་ཡུལ་ལ་སྨྱུང་གནས་ཀྱི་ཆོ་ག་དཔེ་ཁྱབ་ཆེན་པོ་དང་ས་དགེ་བཀའ་རྙིང་ཚང་མ་ལ་ཁྱབ་ནས་མི་སྐྱ་ཕོ་མོ་སྐྱ་སེར་ག་རེ་ཚང་མ་གི་ཞོག་དེ་སྨྱུང་གནས་ཟེར་བ་ཞིག་ཡོད་བ། དེའི་གི་མན་ངག་དེ་གདམས་པ་དེ་དགེ་སློང་མ་དཔལ་མོའི་གདམས་པ་བརྒྱུད་པ་རེད་བ། དེ་ནས་མར་གསུངས་འདུག་ར། དགེ་སློང་མ་དཔལ་མོ་ད་དེ་གི་ཚེ་སྲོག་རེད་ཟེར་བ་ཞིག་འདུག་ཕལ་ཆེར་ཡིན་པ་འདྲ་བསམ་སོང་། ད་ཡིན་ན་ཡང་དེ་དགེ་སློང་མ་དཔལ་མོའི་དེ་ནི་ཡན་ལག་བདུན་མ་འདི་སྒྲོལ་མའི་ཆེད་དུ་བཟོས་ཆོག་རེད་མི་གདའ། སྤྱན་རས་གཟིགས་རེད་འདུག་འདི་རྗེ་བཙུན་འཕགས་མ་སྒྲོལ་མ་དང་ཟེར་དུས་འཕགས་པ་སྤྱན་རས་གཟིགས་པ་དང་ཨེ་ན་གཅིག་ཟེར་བ་ཞིག་འདུག་ཡིན་ན་ཐམས་ཅད་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ད་དེ་ལ་བལྟ་ཡོང་དུས་བལྟས་ན་དེ་ནི་ཀོང་སྤྲུལ་རིན་པོ་ཆེ་གསུང་དེ་ལ་བལྟས་པ་ཡིན་ན། དང་པོ་སྤྱན་རས་གཟིགས་ཀྱི་ཡན་ལག་བདུན་མ་ཞིག་དགེ་སློང་མ་དཔལ་མོས་མཛད། སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་གཉིས་ད་ཁོ་ལྷ་ཡི་གི་ངོ་བོ་གཅིག་ཡིན་ལ་ལ་མིན་ལ་ལ་འདི་ད་རེད་བ། ད་ལྟ་རྗེ་བཙུན་སྒྲོལ་མ་གི་ བསྟོད་པ་328་ཀྱི་ནང་དུ་ཡང་དེ་ནི་འཇིག་རྟེན་གསུམ་མགོན་ཆོས་ཀྱི་ཞབས་ཀྱི་གེ་སར་ཟིལ་པ་ལ་ནི་བཟུང་ན་ཟེར་དུས་འཇིག་རྟེན་གསུམ་མགོན་གྱི་འཕྲིན་ལས་ཀྱི་ཆ་ཤས་ཡིན་པ་བཤད་རེད། འཇིག་རྟེན་གསུམ་མགོན་ཟེར་དུས་སྤྱན་རས་གཟིགས་རེད། ད་དེ་འདྲའི་བསམ་བློ་བཏང་ཡོང་དུས་དེ་ནི་སྒྲོལ་མ་ལ་ཡང་ཕར་སྦྱོར་བཞིན་ཟེར་རེད། ཡིན་གྱི་འོ་དེ་ཡན་ལག་བདུན་མ་རེད། འདིའི་ཚིག་དེ་དེ་ནི་དགེ་སློང་མ་དཔལ་མོའི་གསུང་རེད་ཟེར་ནས། འཇམ་མགོན་ཀོང་སྤྲུལ་གྱི་དཔེ་ཆ་ཞིག་ནང་ལ་བྲིས་ད། ད་ལྟ་ངས་དེ་དཔེ་ཆ་དེ་བྲིས་མ་སོང་ད། ངས་མ་དེ་འདྲ་ཞིག་ངས་མཐོང་ད། ཕལ་ཆེར་ཁོང་གི་སྙུང་ཤོག་ནང་ན་མེད་འགྲོ་དེ་རེད། ཨོ་དེ་རེད། ཡན་ལག་བདུན་མ་རེད། ད་དེ་དོན་དག་དེ་ཡན་ལག་བདུན་མ་རེད། ད་འདི་ཡན་ལག་བདུན་མ་དེ་དེ་ནི་ད་ལྟ་འདི་གི་ཚིག་དེ་ད་ལྟ་སྒྲོལ་མ་མཎྜལ་ཟབ་གཏེར་སྒྲོལ་མ་མཎྜལ་ནང་ནས་སྔོན་ལ་འདོན་འདུག་རེད། གང་ཡིན་ཟེར་དུས། དེ་ནི་ང་ཚོས་གི་ལྷ་སྒོམ་ཡག་དང་སྔགས་བཟླས་ཡག་དེ་ཚོ་ཡག་པོ་ཡོང་ཡག་གི་ཆེད་དུ་དང་པོ་ཚོགས་བསགས་སྒྲིབ་སྦྱང་ཟེར་དགོས་ར། ཚོགས་བསགས་སྒྲིབ་སྦྱང་གི་ཐབས་ལམ་ཟབ་ཤོས་མདོ་དང་སྔགས་གཉིས་ཀ་ནས་བཤད་བཞག་པའི་ཡན་ལག་བདུན་མ་རེད་བ། འོ་ད་དེ་གི་ཡན་ལག་བདུན་མ་དེ་དང་པོ་ལ་ཨེ་བཞག་རེད། འདི་ནས་ཚིག་རྐང་དང་པོ་དེ་ཕྱག་འཚལ་བ་རེད་དེ། ཕྱག་ཡན་ལག་བདུན་མ་ནི་བཟང་སྤྱོད་ཀྱི་ཏོག་དེ་ནི་ཡོད་བ། དེ་ནི་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་སེམས་བསྔོའོ་ཟེར་ཏེ་དེའི་ཤོ་ལོ་ཀ་དེ་རེད། དེ་ཡིན་དུས་དང་པོ་ཕྱག་འཚལ་ར། དེ་ན་ནི་རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་དང་། ཀུན་ནས་དང་བས་ཕྱག་འཚལ་ལོ། དེ་ཕྱག་འཚལ་ཟེར། དེ་ནས་འདི་མཆོད་པ་བཟོས། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲོ་ནས་འབུལ། ཕག་མོའི་ཚོགས་ཀྱིས་བཞེས་སུ་གསོལ་ཟེར་ཤོ་ལོ་ཀ་གཉིས་པ་དེ་དེ་མཆོད་པ་བཟོས། ད་འདི་བཤགས་པ་རེད། ཐོག་མ་མེད་ནས་ད་ལྟ་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པ། སྡིག་པ་ཐམས་ཅད་བཤགས་པར་བགྱི་ཟེར་དེ་བཤགས་པ་བཟོས། ད་འདི་ཡི་རང་ཡིན་དུས་ཉན་ཐོས་རང་རྒྱལ་བྱང་ཆུབ་སེམས། ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལབ་སོང་། ད་འདི་ཤོ་ལོ་ཀ་རེ་རེ་གི་དོན་དག་དེ་མ་གཏོགས་རེ་རེ་བཞིན་དུ་འགྲེལ་མ་དགོས་ཟེར། ང་ཚོ་ཡང་མང་འདུག་འགྲོ། བྱང་ཆུབ་སེམས་སོ་སོ་སྐྱེ་བོ་ལ་སོགས་པའི་དུས་གསུམ་དགེ་བ་ཅི་བསགས་པ། བསོད་ནམས་ལ་ནི་བདག་ཡི་རང་ཟེར། དེ་གི་ཡི་རང་དེ་བཟོས། ད་འདི་དེ་ནས་ཆོས་འཁོར་བསྐོར་རོགས་གྱིས་ཟེར་ཡ་རེད། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟར་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཟེར། དེ་ནས་ཆོས་འཁོར་དེ་བསྐོར་དུས་ཡང་ཆོས་ཟེར་ཡ་དེ་དོན་ཟབ་མོ་ཡིན་ནའི་གང་ཟག་གི་བློ་ཚོད་དང་བསྟུན་ནས་ཆོས་འཁོར་བསྐོར་དགོས་དེ་གལ་ཆེན་པོ་ཡོད་དུས་དེ་བསྐོར་རོགས་གྱིས་ལབ་ད་རེད། ད་འདི་སྐུ་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་པ་ཟེར་ཡ་དེ་རེད། འདི་གི་སྐོར་ཕར་རྒྱས་པར་ཟེར་བཞག་ན་ནི་བླ་མ་ལ་བརྟན་བཞུགས་ཕུལ་ཟེར་ནས་ང་ཚོ་བོད་པ་གི་འབུལ་བ་སྤྲང་མོ་གི་རྒྱག་བསྡད་ཡ་ཅིག་བཟོ་ཡ་ད། དེ་གི་བརྟན་བཞུགས་དེ་རྒྱས་པ་ཟེར་ན་དེ་ལས་ཚུར་བསྡུས་ན་ནི། དེ་ནི་བླ་མའི་ཞབས་བརྟན་གསོལ་འདེབས་ཟེར་ཅིག་འདོན་བསྡད་ཡ་ཡོད་དེ་འདི་རེད། དོན་དག་རྡོག་རྡོག་བ་དེ་སྐུ་མྱ་ངན་ལས་མི་འདའ་བར་ཁྱེད་ཚོ་བཞུགས་རོགས་གྱིས་ཟེར་བ་ཞིག་རེད། ད་འདི་ནང་ལོགས་ལ་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་པ་རེད། འོ་དེ་ཡིན་དུས། དེ་ནས་འཁོར་བ་ཇི་སྲིད་མ་སྟོངས་བར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོ་བཟུང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། སེམས་ཅན་གྱི་ཆེད་དུ་ཅིག་བཞུགས་རོགས་གྱིས་ཟེར་བའི་དོན་དག་རེད་ད། ད་འདི། དེ་ནས་ཡན་ལག་བདུན་པ་གི་ཐ་མ། བསྔོ་བ་རེད། ད་བསྔོ་བ་དེ་རྒྱས་པ་ཟེར་ན་བཟང་སྤྱོད་ལ་སོགས་པ་ང་ཚོ་བསྔོ་བ་དེ་དཔེ་མང་པོ་འདུག་སྨོན་ལམ་རྣམ་ལྔ་ཅན་གྱི་ཟེར་འདོན་བསྡད་ཡ་ཡོད་རེད། དེ་བསྡུས་པ་འདི་ཚོ་ཚུལ་རེད་ད་རེད། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་ཕྱིར། རིང་པོར་མི་ཐོགས་འགྲོ་བའི། འདྲེན་པའི་དཔལ་དུ་བདག་གྱུར་ཅིག་ཟེར་དུས། བསོད་ནམས་ལ་བརྟེན་ནས་དེ་ནས་ཅིག་ཏུ་ཐོབ་ཤོག་སངས་རྒྱས་ཀྱི་གོ་འཕང་ཐོབ་ཤོག་ཟེར་དོན་དག་ད་རེད། ད་དེ་ཡན་ལག་བདུན་པ་རེད། རེད་བ། སྨོན་ལམ་ཚོགས་བསགས་སྒྲིབ་སྦྱང་ཟེར། ད་ཆོ་ག་གི་འགྲོ་སྟངས་ཟེར་ན་འདི་ཚོ་ལ་དེ་ཚང་ལ་ཡང་དེ་ནས་འདྲ་མི་འདྲ་གཉིས་དེ་ཀོ་འདོན་ཡ་ཡོད་པ་རེད། ད་ངས་འདི་ནི་ལྷ་བསྐྱེད་ཞེས་ད་བཞག་ཡོད་རེད། རེད་བ། དང་པོ། དང་པོ། དེ་ནས་སྐྱབས་འགྲོ་སེམས་བསྐྱེད། གཉིས་པ་ལ་ཡན་ལག་བདུན་མའི་ཚོགས་བསགས་སྒྲིབ་སྦྱང་། ད་དེ་ཚེ་ནས་ལྷ་བསྐྱེད་པ་ཡིན་ཏེ། འདི་གི་ལྷ་བསྐྱེད་དེ་དེ་ནས། ད་ངས་ཡག་པོ་ཞིག་དྲན་མ་སོང་སྟེ་འདི་འདྲ་ཡིན་ཟེར་ཡོད། འདི་ན་ནི་ཚིག་ཞིག་དང་འདི་ཚིག་དེ་ལྷ་བསྐྱེད་ཀྱི་ཚིག་དེ། མདུན་གྱི་ནམ་མཁའ་འཇའ་སྤྲིན་མེ་ཏོག་འཁྲིགས་པའི་དབུས་སུ་ཟེར་བ་ཞིག་གདའ། དེ་དེ་ཀརྨ་པ་མཁའ་ཁྱབ་རྡོ་རྗེའི་གསུང་ཡིན་ཟེར་བསམ་སོང་། རེད་བ། དེ་གི་ཚིག་དེ། མཁའ་ཁྱབ་རྡོ་རྗེ་དེ་ནི། འགྲོ་དོན་མཁའ་ཁྱབ་མ་གི་ཁྲིད་ཡིག་ཟིན་བྲིས་ཁྲིད་ཡིག་ཞིག་ཡོད་རེད་བ། ཟིན་བྲིས་ནི་ཁྲིད་ཡིག་ཡིན་ཟེར་བ་ཞིག་ཡོད་རེད། འགྲོ་དོན་མཁའ་ཁྱབ་མ། འགྲོ་དོན་མཁའ་ཁྱབ་མ་ཟེར་དེ་ཡ་དེ་སྤྱན་རས་གཟིགས་གསོལ་འདེབས། གྲུབ་ཐོབ་ཐང་སྟོང་རྒྱལ་པོས་མཛད་པ་ཞིག་འོ་དེ། དེའི་ནང་ལ་འདི་ཡོད་བསམ་སོང་། ད་ང་ཏག་ཏག་ཞིག་དྲན་མ་སོང་སྟེ། ད་དུང་དེ་རེད། མདུན་གྱི་ནམ་མཁའ་འཇའ་སྤྲིན་མེ་ཏོག་འཁྲིགས་པའི་དབུས་སུ་ཟེར་དེ། ད་དེའི་ཚིག་མཇུག་ནས་མར་མཐའ་མ་འཇོག་གི་བར་དེ་ཉིད་ལ། དེ་གི་ཚིག་དེ་དེ་ནས། ངས་ལེན་ཡག་དེ་ག་བ་ནས་བླངས་ཡོང་བ་ཡིན་ཟེར་དུས་དེ་ནས། ང་ཚོས་བཀའ་བརྒྱུད་པ་གི་ཆུ་འགོ་གང་ལ་ཐུག་ས་དེ་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་རེད། མར་པ་ལོ་ཙཱ་རྒྱ་གར་ལ་ཕེབས་པའི་གནས་སྐབས་སུ་ལ་ངག་དབང་གྲགས་པ་ཟེར་ཡ་དེ་ད་སྒྲོལ་མའི་གྲུབ་ཐོབ་སྐད་གྲགས་ཅན་རེད། སྒྲོལ་མ་གི་ཁྲིད་གདམས་པ་ཚང་མ་ཁོང་སྐྱོར་ས་དེ་སློབ་དཔོན་ངག་དབང་གྲགས་པ་ཟེར་ཡ་དེ་ཆགས་འདུག་འོ་དེའི་གི་ངག་དབང་གྲགས་པ་གི་དེ་ནས་མདུན་ནས་ཁོང་གི་སྒྲོལ་མ་ཞིག་ཡིན་ན་ཅིག་ཞུས་དང་། ཞུས་ཡིན་ན་ཅིག་ཟེར་དང་གང་ལྟར་ཅིག་ཞུས་དང་། དེ་གང་ལྟར་ཁོང་གི་རྗེས་རེད་ད། དེའི་གི་དེ་ནས་མར་བརྒྱུད་ཡོང་བའི་གི་སྒྲོལ་མའི་གདམས་ངག་དེ་ནས་སྒྲོལ་མའི་གདམས་ངག་དེ་ད་ལྟ་བཀའ་བརྒྱུད་སྔགས་མཛོད་ནང་ནས་ཁྱད་པར་ལྷ་གསུམ་ཟེར་བ་ཞིག་གཅིག་རྡོར་སེམས་ཡོད་རེད། གཅིག་སྒྲོལ་མ་ཡོད་རེད། གཅིག་ཁྲུས་ཡོད་ས་ཡོད། དེ་འདྲ་ཞིག་གང་ལྟར་ཁྱད་པར་ལྷག་སོང་ཟེར་བ་ཡོད་རེད། དེའི་ནང་ལ་སྒྲོལ་མ་ཡོད་རེད། དེ་གི་སྒྲོལ་མ་སྒྲུབ་ཐབས་ནང་ནས་ཚུར་བླངས་ཡོང་བ་ཡིན། ཁོ་དེ་ནས་དབྱིན་ཇི་སྐད་ལ་ཀོ་ཕི་ལབ་དང་ང་ཚོ་བོད་སྐད་ལ་འདྲ་བཤུས་ལབ་དང་དེ་ནས་ཚུར་བླངས་ཡོང་བ་ཡིན། ཚིག་དེ་ཡང་རང་རེད། ད་དེའི་འབྲི་མཁན་དེ་རྗེས་མ་བཀའ་བརྒྱུད་སྔགས་མཛོད་ནང་ནས་བསྒྲིགས་བསྡད་མཁན་དེ་འཇམ་མགོན་བློ་གྲོས་མཐའ་ཡས་རེད། ད་འཇམ་མགོན་བློ་གྲོས་མཐའ་ཡས་ཁོ་རང་གིས་བྲིས་ཡིན་དམ། ཡང་ན་གཞན་དག་ནང་ནས་ཚུར་དེ་ནས་ཀོ་ཕི་ཟེར་ནས་འདྲ་བཤུས་ཞིག་བླངས་ཡོང་བ་ཡིན་ཧ་གོ་མ་སོང་། རེད་བ། དེ་ག་རེ་བྱས་ཧ་གོ་མ། འཇམ་མགོན་རིན་པོ་ཆེ་གིས་མང་ཆེ་ལེན་ཤོག་གི་རེད། དེ་གཞན་དག་ཞིག་ནས་བླངས་ཡོང་གི་རེད། གང་ལྟར་དེ་གི་ལྷག་བཅས་དེ་དེ་ནས། དེ་འཇམ་མགོན་རིན་པོ་ཆེས་བཀའ་བརྒྱུད་སྔགས་མཛོད་ནང་ནས་བསྒྲིགས་བཞག་པའི་ཁྱད་པར་ལྷག་གསུམ་གྱི་ཡ་གྱལ་སྒྲོལ་མ་སྒྲུབ་ཐབས་ཡོད་རེད། འོ་ད་དེ་ནས་ཚུར་བླངས་ཡོང་བ་ཡིན། དེ་ཟེར་ད་དེའི་ཚིག་རེད། དེ་ཡིན་དུས་སྣ་ཚོགས་པདྨ་དང་ཟླ་བའི་གདན་ལ་རྗེ་བཙུན་འཕགས་མ་སྒྲོལ་མ་སྐུ་མདོག་མ་རྒད་ཀྱི་ཕུང་པོ་ལྟ་བུ་ཟེར། མ་རྒད་ཟེར་ཡ་ད་ཁྱེད་ལྗང་སྔོ་སྔོ་ཡོད་རེད་ཟེར། ལྗང་གུ་རང་མ་ཡིན་པ་ལྗང་སྔོ་ཡོང་གི་ཡོད་རེད་ཟེར། དེ་ནས་ཞལ་གཅིག་ཕྱག་གཉིས་མ་ལབ་རེད། ད་མགོ་གཅིག་ཕྱག་གཉིས་ལ་སོགས་པ་ཡོད་རེད་ལབ་རེད། དེ་རེད། ད་ཕྱག་གཉིས་ལ་གཡས་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་ཅིང་། དུས་རྒྱུན་འགྲོ་བ་ཡིན་ན་རྗེ་བཙུན་སྒྲོལ་མ་དེ་མཆོག་སྦྱིན་ར། ནམ་རྒྱུན་མཆོག་སྦྱིན་ཟེར་ནས་ང་ཚོས་བྲིས་རེད། དེ་ནས་འདི་སྐྱབས་སྦྱིན་ལ་བཟོས། ད་འདི་སྐྱབས་སྦྱིན་ཕྱག་རྒྱ་དེ་ངས་བཟོས་ཡིན་ན་ཅིག་ཟེར་རེད་ད། གང་ལྟར་འདི་སྒྲོལ་མ་གི་སྐྱབས་སྦྱིན་གྱི་ཕྱག་རྒྱ་ཟེར་ཡ་དེ་དེ་ནས་པདྨའི་འཇིགས་སྐྱོབ་ཀྱི་ཆེད་དུ་རེད། འཇིགས་སྐྲག་ལས་སྐྱོབ་ཡ་ཆེད་དུ། རེད་བ། སྐྱབས་སྦྱིན་དང་མཆོག་སྦྱིན་གྱི་ཕྱག་རྒྱ་དེ། ལག་པ་ཐལ་ཏེ་མདུན་ལ་ཟེར་གི་རོ། ཡར་གནམ་ལ་བཏིང་བསྡད་ནས་ལག་པ་དང་པུས་མོ་དེ་ནས་མར་བཞག་གནམ་ལ་ཡར་བཏིང་བསྡད་པ་དེ་ལ་མཆོག་སྦྱིན་ལབ་རེད། ལག་པ་དང་པུས་མོ་དེ་ནས་སྒྲོལ་མ་གི་པུས་མོ་དེ་ནས་མར་བཞག་ལག་མཐིལ་དེ་མར་ང་ཚོ་ལ་བཏིང་བསྡད་པ་དེ་ཉིད་ལ་སྐྱབས་སྦྱིན་ལབ་རེད། ད་དོན་དག་རྡོག་རྡོག་དེ་མ་སྐྲག་ཁྱེད་རང་ཚོ་ངས་འཇིགས་སྐྲག་ལས་སྐྱོབ་ཀྱི་ཡིན་ཟེར་བའི་བརྡ་དེ་སྟོན་ཟིན། དེའི་གི་སྐྱབས་སྦྱིན་གྱི་ཕྱག་རྒྱ་དེ་དེ་ནི་དཔེ་མེད་གལ་ཆེན་པོ་རེད་གསུངས་ནས། སྒྲོལ་མ་སྐྱབས་སྦྱིན་གྱི་ཕྱག་རྒྱ་དགོས་མེད་དེ་གལ་ཆེན་པོ་རེད་ཟེར་ཡ་དེ། དགོན་པ་དབང་ཕྱུག་རྡོ་རྗེས་བསྒྲིགས་འགྲོ་ཅིག་བསྒྲིགས་ཡོད། ད་ལྟ་ཀམ་ཚང་ཚང་ལ་འབུམ་དེ་ཡ་ག་དེ་ནི་སྒྲོལ་དཀར་དངོས་གྲུབ་ཀུན་སྩོལ་ཟེར་བ་ཆོ་ག་ཞིག་ཡོད། ད་དེའི་ནང་ལོགས་བྲིས་ད། དཔེ་མེད་རྩ་ཆེན་པོ་ཡིན་པ་བྲིས་ད་ཅིག་དེ་ནས་འཇམ་མགོན་རིན་པོ་ཆེ་ད་ལྟ་ཤི་ས་མ་ད་བཀའ་བརྒྱུད་སྔགས་མཛོད་ནང་དུ་ཡོད་བསྡད་པས། ཁྱད་པར་ལྷག་གསུམ་དེའི་ནང་ལོགས་ལ་ཡང་དེ་ནས་འཇིགས་སྐྱོབ་ཀྱི་ཆེད་དུ་སྐྱབས་སྦྱིན་ཟེར་ནས་སྒོམ་དགོས་རེད་ལབ་ད། ད་ང་ཚོ་མང་ཀྱང་འདི་སྒྲོལ་མ་འདོན་ཡ་དེ་འཇིགས་སྐྱོབ་ཀྱི་ཆེད་དུ་འདོན་དགོས་ར་ད། དེ་ཡིན་དུས་དེའི་མཚོན་བྱེད་ལ་དེ་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་ཅིང་ཕྱག་གཡས་དེ། སྐྱབས་སྦྱིན་ཕྱག་རྒྱ་མཛད་ཅིང་། གཡོན་མཐེབ་སྲིན་སྦྱར་བས། དེ་ནས་ཨུཏྤལ་སྔོན་པོ་མེ་ཏོག་རབ་ཏུ་རྒྱས་པ། དེ་ལ་ཨུཏྤལ་སྔོན་པོ་ལབ་རེད་ད། ཨུཏྤལ་སྔོན་པོ་ཟེར་དུས་ཡང་མེ་ཏོག་ལ་རིགས་མ་འདྲ་བ་མང་པོ་ཡོད་པ་ནས་ཨུཏྤལ་ལབ་རེད། ད་འདི་ཁ་སང་ང་ལ་ཡང་རོགས་པ་མཁན་པོ་པ་དེ་ཟེར་ཡ་ཡོད་དེ་ལབ་ད། ཨུཏྤལ་སྔོན་པོ་དང་མེ་ཏོག་གཉིས་ཁྱོད་རང་བསྡུས་ཆུང་རེད་དེ་མི་བསྡད་ཡིན་ལབ། མེ་ཏོག་ཟེར་ཡ་དེ་སྤྱི་མིང་ཟེར། ཨུཏྤལ་ཟེར་ཡ་དེ་ཟེར་སྒྲ་རེད། དེ་གང་ཟེར་རེད་ལབ་ད། སྤྱིར་བཏང་དེ་འདྲ་རེད། ཁོང་གསུང་བ་ནང་བཞིན་དེ་འདྲ་རེད། དེ་ཡིན་ནའི་ད་ལྟ་གནས་སྐབས་སུ་ལ་གང་ཟེར་ན་ཨུཏྤལ་སྔོན་པོ་ཟེར་ཁོང་གི་ས་ལ་བཟུང་ཡ་དེ་ཨུཏྤལ་སྔོན་པོ་རེད་ལ། མེ་ཏོག་ཟེར་ཡ་དེ་ག་རེ་ལབ་ཟེར་ན་མགོ་རྡོག་རྡོག་འདབ་མ་དང་ཟེ་འབྲུ་ཡོད་ས་ཅིག་ཤོག་དེའི་གི་མིང་རེད། དེ་རྒྱས་ཨུཏྤལ་དེ་ཁ་མ་བཟུང་བ་ཟེར་དེ་ཚོ་རྡོག་རྡོག་ཏུ་ཁ་ཟེར་ནས་རྒྱས་དུ་ཡོད་རེད་ཟེར། དེ་ཡང་སྙིང་རྗེ་དེ་ག་ལ་ཁ་རྒྱས་ཟེར་རེད་ལབ་ར་ལས། འོ་ད་དེ་འདྲ་ཞིག་རེད། ཨུཏྤལ་སྔོན་པོ། ཨུཏྤལ་ཟེར་ཡ་དེ་རྒྱ་གར་གྱི་སྐད་རེད། བོད་ལ་འདི་མེ་ཏོག་དེ་མིན་ཟེར་ར། སྔོན་པོ་མེ་ཏོག་རབ་ཏུ་རྒྱས་པ་ཟེར། ད་སྒྲོལ་མ་རྟོག་པ་བསམ་གསལ་21ནི་བསམ་གསལ་ས་སྔོན་ཆུ་གི་གསེར་སྔོན་པོ་ཡིན་ལབ་ད། རྒྱུ་རྒྱ་གསེར་སྔོན་པོ་རེད་ལབ་ད། ཆུ་ལས་སྐྱེས་སྐྱེས་ཟེར་དུས་མེ་ཏོག་གི་མིང་ལ་ཆུ་སྐྱེས་ལབ་རེད། དེ་གི་ལབ་ད་ལས། འོ་ཁོ་དོན་དག་དེ་ག་རང་རེད། རྒྱས་པ་ཡིད་དུ་འོང་བ། གདུང་བ་དང་བཅས་པ་ཐུགས་ཀར་མཛད་པ་ཟེར། ལག་པ་གཡོན་པ་དེ་གི་མཐེ་མེད་དང་སྲིན་ལག་ཟེར་དུས་མཛུབ་གཅུང་མོ་གོང་དུ་སྲིན་ལག་ལབ་ར། མཐེ་མེད་ཟེར་དུས་མཐེབ་ཆེན་དེ་ར། དེ་སྦྱར་ནས་དེ་ནས་མཛུབ་མོ་གཞན་དག་གསུམ་ལྷག་མ་གསུམ་དེ་ཡར་ལངས་ནས་ཐུགས་ཀ་ཡར་ལངས་བཅུག་ནས་དེ་ཐུགས་ཀ་ལ་སོང་འདུག་ཨ། འོ་དེ་ནི་ཡིད་དུ་འོང་བ་གདུང་བ་དང་བཅས་པ་ཐུགས་ཀར་མཛད་པ། དེ་རྗེ་བཙུན་སྒྲོལ་མ་དང་འདི་ཚོ་ཚང་མ་དེ་རེད། ལྷ་དེ་ཚོ་སྐྱེ་འཆི་བགྲེས་རྒུད་དང་བྲལ་བ་ཡིན་པ་སྟོན་བྱེད་ལ་གཞོན་ནུ་ལྕགས་ཀྱི་རེད། 16ལོན་པའི་ལང་ཚོ། ད་དེ་ཀོ་དར་ལ་བབ་པ་རེད་ད་ལེ། 16ལོན་པའི་ལང་ཚོ་རྒྱས་ལ་དར་བ། ནུ་མའི་དཀྱིལ་འཁོར་རྒྱས་ཤིང་འཁྲིགས་པ་ཟེར་ཏེ། དེ་ནུ་མ་འབུར་དུ་དོད་པ་ཟེར་འདི་བུ་མོ་ཆེ་ཆུང་རེད། དེ་ནས་འཛུམ་པའི་ཞལ་དང་། འཛུམ་པའི་ཞལ་ཟེར་ཏེ་འདི་གད་མོ་ཤོར་བསྡད་ཀྱི་ལབ་སྟེ། གད་མོ་ཤོར་ན་ཧ་ཧ་ཟེར་བའི་གད་མོ་སྐད་ཀྱང་མ་རེད་ལ། འདིའི་གི་འཛུམ་དེ་དེ་ནས་དཔེར་ན། ཨ་མ་གི་སྤུ་གུ་བཟང་པོ་དེ་ནས་ཨ་མ་དཔེར་ན་ང་ཚོ་དཔེ་བཞག་སྤུ་གུ་ཞིག་སློབ་གྲྭ་ལ་བཏང་། སློབ་གྲྭ་སྒོ་ནས་སློབ་གྲྭ་གི་སྒོ་ནས་འདྲ་བོ་དང་། ཡང་ན་ཨ་མ་དང་དེ་སྤུ་གུ་གཉིས་པོ་བཟང་པོ་ཡོད་པ་གང་འཆམ་པོ་ཡོད་པ་གང་ཞིག་ལ་ཁ་བྲལ་ནས་ཡུན་རིང་པོ་ཚར་ནས་གཅིག་མཐོང་དུས་ཨ་མ་ངོ་ལ་འཛུམ་ཞིག་དུག་ཡོང་རོགས། དེ་འདྲ་བོ་ལབ་རེད་ད། སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་མཁན་དེ་ཡིད་དུ་འོང་བ་ལབ་དེ་རེད་མ་གཏོགས། ཡང་ང་ཚོ་ཧ་ཧ་ཟེར་གད་བསྡད་པ་ནང་བཞིན་དེ་འདྲ་གི་ཀྱང་མ་རེད། དེ་དང་འཛུམ་པ་དེ་ལ་འཛུམ་ལ་ར་འཛུམ་པའི་ཞལ་དང་། པདྨའི་འདབ་མ་ལྟར་ཡངས་པའི་སྤྱན་དང་ལྡན་ཡིན་ཟེར། མིག་10་ཡིན་པའི་སྐད་ཆ་བཤད་རེད། རྣམ་པར་བཀྲ་བ་ལྷ་ཡི་དར་གྱི་ཤམ་ཐབས་དང་སྟོད་གཡོགས་གསོལ་བ་ཟེར། ད་འདི་ཞི་བྱེད་13ཟེར་རྒྱ་གར་གྱི་ཆས་རེད། སྔ་མོ་རྒྱ་གར་གྱི་རྒྱལ་པོ་གི་བུ་མོ་ཡབ་དབུ་སོགས་གི་དེ་ཚོ་གི་འདི་འདྲ་གོན་དེ་དེ་ཁྱེད་རེད། རྒྱན་ཆ་དེ་ཚོ་རེད། ད་འདི་ཐང་ག་དང་སྐུ་འདྲ་དེ་ཚོ་ལ་གསལ་པོ་བྲིས་ཤོག་རེད་ལས་སྟོད་གཡོགས་གསོལ་བ། དབུ་སྐྲ་མཐོན་མཐིང་ཟེར་སྔོན་མོ་རེད་ལ། སྤྱི་བོར་སྤྱན་ཤལ་ཟེར་སེར་ཀ་དེ་ཡར་སྤྱི་བོ་ལ་བཅིངས་ཤོག་རེད། སེར་ཀ་དེ་མར་སེར་བ་ཟེར་གཡོགས་ཤོག་ར། དེ་ལྷ་མོ་ཆེ་འགྲོ་སྟངས་རེད། སྤྱི་བོར་སྤྱན་ཤལ་རིན་པོ་ཆེ་དབུ་རྒྱན་ཟེར་འདི་དེ་ནི་དར་གྱི་ཆེ་བའི་ལྔ་རིན་པོ་ཆེ་རྒྱན་བརྒྱད་དེ་ལས་ཞི་བྱེད་13་ལྷག་པ་དེ་སྐོར་དེ་རེད། དབུ་རྒྱན། སྙན་རྒྱན་སྣ་རྒྱན་རེད་དེ། མགུལ་རྒྱན། སྐ་རགས། སྐ་རགས་ཟེར་ན་སྐེ་རགས་ཅན་ར། དོ་ཤལ། དེ་ལྟ་ལས་དེ་ནས་གསེར་གྱི་གདུ་བུ་ཟེར་རྐང་པ་དང་ལག་པ་དཔུང་པ་དེ་ཚོ་གོན་དེ་ཡོད་དེ་རེད། མཛེས་པ་ཡིད་དུ་འོང་ཞིང་འོད་ཟེར་འཕྲོ་བ། ད་ཡིད་དུ་འོང་བ་འོད་ཟེར་འཕྲོ་བ་ཟེར། དེ་ནས་ཞབས་གཉིས་གཡས་བརྐྱང་བའི་སྐྱིལ་ཀྲུང་སྲིད་པའི་བཞུགས་པ་ཟེར། འདི་ཡིན་གྱི་འོ་དེ་སྲིན་པོ་སྐྱིལ་ཀྲུང་རེད་དེ། རྗེ་བཙུན་སྒྲོལ་མ་སྲིན་པོ་སྐྱིལ་ཀྲུང་ཟེར་འཇོག་དང་། སྲིན་པོ་སྐྱིལ་ཀྲུང་ཟེར་གཅིག་ཏུ་ཡར་བསྐུམ་ནས་དེ་གཅིག་ཏུ་མར་ལ་རྐང་པ་གཅིག་ཏུ་བརྐྱངས་དེ་ཡ་དེ་གང་ཟེར་ལངས་ཆོག་ཆོག་གི་ཡིན་པ་མཚོན་བྱེད། བྱང་ཆུབ་སེམས་དཔའ་དང་སེམས་མ་དེ་ཚོ་སེམས་ཅན་གྱི་དོན་དག་ལ་ད་ནི་ཉིན་མཚན་དུས་དྲུག་ལ་ཕེབས་ཆོག་ཆོག་གི་ཡིན་པ་སྟོན་བྱེད་ལ་དེ་སྲིན་པོ་སྐྱིལ་ཀྲུང་ཟེར། སྲིན་པོ་སྐྱིལ་ཀྲུང་ཟེར་ནས་ཡོད། ད་སྲིན་པོ་སྐྱིལ་ཀྲུང་རེད་ད། འོ་རྗེ་བཙུན་སྒྲོལ་མ་དེ་འདྲའི་ཟེར་ནས་ཡོད་རེད། འོ་དེ་ཡིན་དུས་གཡས་སྐྱིལ་ཀྲུང་སྲིད་པའི་བཞུགས་ཤིང་ལབ་དེ་ཟེར་རེད་ད། ད་ནི་དེ་བཞུགས་བསྡད་པ་དང་ཕྱོགས་བཅུ་དུས་གསུམ་གྱི་ཟེར་ཏེ་དེ་ནི་ཕྱོགས་བཅུ་འཇིག་རྟེན་གྱི་ཁམས་དང་། དེ་ནི་འདས་མ་འོངས་ད་ལྟ་དུས་གསུམ་གྱི་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་སངས་རྒྱས་ཆོས་དང་དགེ་འདུན་ཀུན་འདུས་ཀྱི་ངོ་བོར་གྱུར་པ། དེ་ད་ལྟ་ལྷ་སྒོམ་དུས་དེ་ཚོས་དེའི་སྐྱབས་སྦྱིན་གྱི་ཕྱག་རྒྱའི་འོག་ཏུ་བདག་དང་སྲོག་རྩ་ནས་ཚུད་པར་བསམ་དགོས་པ་རེད་ལ། ད་འདི་ལ་དེ་འདྲ་ཞིག་བྲིས་ཤོག་དུས། ད་འདི་ལྷ་བསྐྱེད་རེད་ད། དེ་བཏོན་ནས་ཟེར་ན་འགྲིག་གི་རེད། ཨོ་མ་ཀརྨ་ཆགས་མེད་ཀྱིས་གསུངས་པ་ནང་བཞིན་དེ་དོན་དག་ཏག་ཏག་ཡིད་ལ་ཆགས་ཏེ་ཡོད་ན། དེ་ནས་འདི་ག་རང་བསྒོམས་ནས་བསྡད་ཤག་ཚིག་མ་གཏོང་ན་འགྲིག་གི་རེད། དེ་རེད། ཡིན་གྱི་འོ་དེ་འདི་ལྷ་བསྐྱེད་བསྐྱེད་རིམ་གྱི་ཁྲིད་རེད་བ། དེ་རེད། དེ་གང་དུ་སྒོམ་ཡག་རེད་ཟེར་དུས་ད་འདི་སྒྲོལ་མ་ས་མཚམས་2་ཀྱི་འདོན་ཚིག་སྒོམ་ཡག་རེད་བ། སྒྲོལ་མ་ས་མཚམས་2་ཀྱི་འདོན་ཚིག་སྒོམ་ཡག་རེད། ཨོ་དེ་ཅི་དེ་སྒོམ་ཡག་དེ་རེད། ད་འདིའི་ཐད་ལ་དེ་ནས་ཡང་ཚིག་ཁ་ཤས་ཤིག་མ་བཤད་ན་འགྲིག་གི་མི་འདུག་ར། གང་ཡིན་ཟེར་ན་ད་ཆོ་ག་དེ་ཚོའི་ནང་ལོགས་ལ་དང་པོ་ལྷ་བསྐྱེད་ཟེར་བ་ཡོད། དེ་ནས་ཡེ་ཤེས་པ་སྤྱན་འདྲེན་པ་ཟེར་བ་ཡོད་རེད། དེ་ནས་འགུགས་བསྟིམ་ཟེར་བ་ད་རིམ་པ་མང་པོ་ཞིག་ཡོད་རེད། ད་དེའི་བར་ཐག་དེ་ནས་དང་པོ་ང་རང་གི་ལྷ་བསྐྱེད་སྒོམ། ལྷ་དེ་དང་རྗེ་བཙུན་སྒྲོལ་མ་སྒོམ། རྗེ་བཙུན་སྒྲོལ་མ་དེ་དང་འདྲ་བ་པོ་ཏ་ལ་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཞིང་ཁམས་ནས་སྒྲོལ་མ་རྣམ་འཕྲུལ་21་གཙོ་བོར་བྱས་པའི་སྒྲོལ་མ་དེ་ནས་སྒྱུ་འཕྲུལ་སྣ་ཚོགས་པ་ཅིག་རྣམས་ཀྱིས་སྤྱན་དྲངས། དེ་ད་ལྟ་སྒོམ་བསྡད་ཡ་དེ་ཉིད་ལ་བསྟིམ། སྒོམ་བསྡད་ཡ་དེ་ཉིད་ལ་དམ་ཚིག་པ་ལྷ་ལབ་རེད། སྤྱན་དྲངས་པ་དེ་ལ་ཡེ་ཤེས་པའི་ལྷ་ལབ་རེད། དམ་ཚིག་པ་དང་ཡེ་ཤེས་པ་གཉིས་པོ་དབྱེར་མེད་དུ་གྱུར། ཙ་ཧོང་པ་ཧོང་གི་ནོ་དེ་ཡ་ཆོ་ག་དེ་ནང་ལ་མང་པོ་ཡོད་རེད། ད་མང་པོ། ད་དེ་ང་གི་འདི་ནང་ལོགས་ལ་གཅིག་ག་ཡག་བ་མ་རེད། སྤྱན་འདྲེན་དེ་ཚོའི་སྐོར་དུ་ཡག་བ་མ་རེད། གང་ཡིན་ཟེར་ན་དེ་ཚོ་དེ་ནི་སོགས་བྱས་ནས་འདོན་ཆ་ཡང་ཉེར་བསྡོགས་ནས་ཆ་ག་དག་ལ་སོགས་བྱས་ནས་དམིགས་རིམ་དེ་ཚོ་ཡང་དེ་དཀའ་ལས་ཁག་པོ་ཡོད། སོགས་བྱས་ནས་དེ་ཏག་ཏག་འགྲིག་ས་རེད་བསམ་སོང་། དེ་རེད། ད་སྤྱན་འདྲེན་དེ་ཚོ་སྤྱན་འདྲེན་ཡེ་ཤེས་པའི་སྤྱན་འདྲེན་པ་ལ་སོགས་པ་དེ་ཚོ་མེད་ན་འགྲིག་གི་རེད་ཟེར་ཡ་ད། འགྲིག་གི་རེད་ཟེར་ཡ་དེ་ད་ད་ལྟ་ང་ཚོས་སྒྲུབ་ས་རེད། སྤྱིར་བཏང་ཆོ་ག་ནང་ན་ཡོད་རེད། ཡིན་ནའི་མེད་ན་ཡང་དེ་སྐྱོན་གི་མ་རེད། དེ་འགྲིག་གི་རེད་ཟེར་ཡ་དེ་ད་ད་ལྟ་ང་ཚོས་སྒྲུབ་ས་ཟེར་ན་འདྲ་བཤད་ཀྱི་རེད་ལ། བཤད་ཀྱི་གཙོ་བོ་དེ་རེད། བཤད་ཀྱི་གཙོ་བོ་འདི་ད་དེ་སྒྲུབ་རྫས་དེ་ཉིད་ལ་ངས་དེ་ན་དེ་ནི་ལུང་གསུམ་ཐམ་པ་བཏང་ཡོད། ལུང་གསུམ་ལུང་འདྲེན་གསུམ་ཐམ་པ། དེས་ན་ནི་ལུང་འདྲེན་གསུམ་བཏང་སྟེ་དེས་ན་ནི་དང་པོ་མདོ་ལས་མི་གང་ཐུབ་པ་ཟླ་བ་དྲན་ཟེར་བ་དེ་ཡི་མདུན་ནས་རྟག་ཏུ་སྟོན་པ་བཞུགས་ཟེར་བ་ཚིག་རྐང་གཉིས་དང་ངས་སྤྱིར་བཏང་འདི་ཤོ་ལོ་ཀ་རེ་རེ་ཚིག་རྐང་དུ་ཡོད་རེད། དེ་ཡིན་ནའི་སྟབས་བདེ་བོ་ཡོང་ཡག་གི་ཆེད་དུ་བློ་ལ་བཟུང་ཡག་དང་གོ་བདེ་བོ་ཡོང་ཡག་ཆེད་དུ་ངས་ཚིག་རྐང་གཉིས་གཉིས་མ་གཏོགས་དྲངས་མེད། དེས་ན། དེ་གི་མདོ་དེ་གང་རེད་གི་མདོ་རེད་ཟེར་དུས་ཏིང་འཛིན་རྒྱལ་པོའི་མདོ་རེད། ཏིང་འཛིན་རྒྱལ་པོའི་མདོ་ནང་ན་ཡོད་རེད། ད་དེ་ན་དོན་དག་ག་རེ་ཟེར་ན་མི་གང་ཐུབ་པ་ཟླ་བ་དྲན་ཟེར་བ་དེའི་མདུན་ནས་རྟག་ཏུ་སྟོན་པ་བཞུགས་ཟེར་དུས། མི་ཞིག་གི་དད་པ་དང་དག་སྣང་གི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དྲན་པ་ཡིན་ན་དེའི་གི་མདུན་དེ་ག་རང་གི་སངས་རྒྱས་ཤཱཀྱ་ཐུབ་པ་ཡོད་ཡོད་པ་རེད་མ་གཏོགས་པ་གི་ས་ཆ་གཞན་དག་ཞིག་ནས་སྤྱན་འདྲེན་ཟེར་བཞུགས་གསོལ་ཟེར་འདྲ་མི་འདྲ་ཟེར་འདུག་དགོས་དོན་གང་གང་ཡོད་མ་རེད། དེ་འདྲ་བྱས་ཤེས། དེ་དག་མི་གང་ཟེར་མི་གང་ཞིག་ཐུབ་པ་ཟླ་བ་དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་འདྲ་བོ་ལ་སངས་རྒྱས་དྲན་ཟེར་བ། དེའི་མདུན་ནས་རྟག་ཏུ་སྟོན་པ་བཞུགས་ཟེར་དེའི་གི་མདུན་དེ་གི་མདུན་ཉིད་ལ་རྟག་ཏུ་སྟོན་པ་ཐུགས་རྗེ་ཅན་བཞུགས་ཏུ་ཡོད་རེད་མ་གཏོགས་པ་གི་ཡི་དྭགས་གང་ཞིང་ཁམས་གཞན་དག་ཞིག་ནས་སྤྱན་འདྲེན་བྱེད་དུ་དགོས་མ་རེད་གསུངས་ཏེ་བྱས་ཡོད་རེད། ད་དེ་མདོ་གི་དོན་དག་རེད། ད་འདི་རྒྱུད་ལས་ཟེར་ད་འདི་རྒྱུད་ཀྱི་བཀའ་བསྟན་བཅོས་མང་པོ་ཞིག་གི་ནང་ལོགས་ལ་འདུག་དེ་ནས་བསྟན་བཅོས་ནི་མང་པོ་ནང་ལ་དེ་དྲངས་ཡོད་རེད་ད། བོད་པ་གི་བླ་མ་གི་སྒྲིག་རྒྱག་པའི་ཆོ་ག་དེ་ཚོའི་ནང་ལོགས་ལ་འདི་ཚིག་གི་དཔེ་མང་པོ་ཡོད་རེད། དེའི་ཚིག་རྐང་གཉིས་ཡང་འདི་ལ་ཡང་ཤོ་ལོ་ཀ་ཟེར་ནས་ཡོད་རེད་ལ། ཡིན་ནའི་ངས་ཚིག་རྐང་གཉིས་དྲངས་ནས། འགྲོ་དང་འོང་བའི་མཚན་ཉིད་མི་མངའ་ཡང་ཟེར་ཏེ་ལྷ་ཡེ་ཤེས་པ་ཟེར་ཡག་དེ་དེ་ནས་ཡེ་ཤེས་པ་ལྷ་ཟེར་ཡག་དེ་ང་ཚོ་གདུལ་བྱའི་ཤ་ཁྲག་གི་ཕུང་པོ་ནང་བཞིན་མ་རེད། ཁོ་ཚོ་འཇའ་ལུས་རེད། རེད་བ། འཇའ་ལུས་རེད། དེ་ཡིན་དུས་ཕར་འགྲོ་ཡག་དང་ཚུར་ཡོང་ཡག་གི་མཚན་ཉིད་ཅིག་ཡོད་མ་རེད། འགྲོ་ཡག་ཡོད་མ་རེད་ཟེར། མི་མངའ་ཡང་ཟེར། མཚན་ཉིད་མི་མངའ་ཡང་ཟེར། དེ་འདྲ་ཕར་འགྲོ་ཚུར་ལྡོག་ཟེར་དེ་ཡག་ཞིག་ཡོད་མ་རེད། ཡིན་ནའི་ཆུ་ཟླ་བཞིན་དུ་གང་དམིགས་དེ་ཟེར་བ་ཟེར། ནམ་མཁའ་ལ་ཟླ་བ་གཅིག་ཤར་འདུག་ས་གི་འཇིག་རྟེན་གྱི་ས་གི་འཇིག་རྟེན་གྱི་ཁམས་ཀྱི་ས་གི་སྟེང་ལ་ཆུ་ག་ཚད་ཡོད་ན་དེ་ན་ཟླ་གཟུགས་རེ་རེ་རེད། ཆུ་སྟོད་ལ་ཡོད་ན་སྟོད་ལ། སྨད་ལ་ཡོད་ན་སྨད་ལ། ཚང་མ་ལ་མ་འདྲེས་པ་ཐོགས་པ་མེད་པ་ཤར་གི་རེད་བ། ཟླ་གཟུགས་ཐོགས་པ་མེད་པ་ཤར་གི་རེད། དཔེ་དེ་བཞིན་དུ་དད་པ་ཅན་གྱི་གང་ཟག་གི་སུས་དད་པ་བྱས་ན་ད་ག་རང་ཁོ་རང་ཤར་འགྲོ་ཡག་མ་གཏོགས་པ་གི་གཞན་དག་གཞན་དུ་འགྲོ་ལྡོག་བྱེད་དུ་དགོས་མ་རེད་ཟེར་བ་བཤད་ཞུ་དུ་བརྗོད་ཡིན། འོ་དེ་ཡིན་དུས་ད་ལྟ་དེ་རྗེ་བཙུན་སྒྲོལ་མ་དེ་ད་སོགས་ཀྱི་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་ངོ་བོ་རེད། དེ་ཡིན་ན་འདྲ། དེ་མིན་ནི་ཡང་ད་ཡོངས་གྲགས་ལ་རྗེ་བཙུན་སྒྲོལ་མ་དེ་ས་བཅུ་རྒྱུན་མཐའ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་དེ་སངས་རྒྱས་དང་ཕལ་ཆེར་སེམས་ཅན་གྱི་འགྲོ་དོན་བྱེད་པ་ལ་ཅང་འདྲ་བ་ཡོད་རེད། དེ་ཡིན་དུས་དེ་སངས་རྒྱས་དང་འདྲ་བོ་ཡོད་རེད། འོ་ང་ཚོས་དད་པ་དང་དག་སྣང་གིས་འདང་བ་ཡིན་ན་རྗེ་བཙུན་སྒྲོལ་མ་ང་ཚོའི་མདུན་དུ་ཡོད་ཡོད་ག་ཡིན་པ་རེད་མ་གཏོགས། རྗེ་བཙུན་སྒྲོལ་མ་ག་གེ་པོ་ཏཱ་ལ་ལ་སོགས་པ་གནས་གཞན་དག་ཞིག་ནས་སྤྱན་འདྲེན་ཞུ་བཞུགས་གསོལ་བྱས། དེ་ནས་འདྲ་མི་འདྲ་ཟིན་དུ་དགོས་པའི་གནས་ཚུལ་ཆགས་པ་རེད་ལབ་རེད། དེ་ད་འོ་ད་མདོ་གི་ལུང་རྒྱུད་ཀྱི་ལུང་རྐྱང་པ་ད། ད་དེ་གཉིས་ཀ་དེ་འདྲ་ཆགས་ཡག་གི་རྒྱུ་མཚན་དེ་རེད། ཆགས་སྲིད། ཆུ་ཟླ་བཞིན་དུ་གང་དམིགས་དང་དེའི་མདུན་དུ་རྟག་ཏུ་ད་ནི་སྟོན་པ་བཞུགས་ཐུབ་ཡག་གི་རྒྱུ་མཚན་དེ་གང་རེད་ཟེར་དུས་ད་ལྟ་མདོ་ལས་ཟེར་ངས་གཅིག་བཏང་ད། དེ་གསང་ཆེན་ཐབས་ལ་མཁས་པའི་མདོ་ཡིན་ཟེར་ཡོད། དེ་ན་ད་འདི་ལ་ཤོ་ལོ་ཀ་མང་པོ་རེད་འདི། ཡིན་ནའི་ངས་འདིར་ཚིག་རྐང་གཉིས་གཅིག་པུ་འཁོར་དུ་ཡོད། ནམ་མཁའི་ཇི་སྙེད་ཁྱབ་གྱུར་པ། དེ་སྙེད་ཀུན་ཀྱང་དེ་ཉིད་ཁྱབ་པ་ལ་ཟེར། ད་ད་ལས། ད་ཡིན་གྱི་སྐུ་གསུང་ཐུགས་ཚང་མ་འདྲེས་ཆོག་གི་རེད། ད་དེ་འདི་ནམ་མཁའ་གི་ད་ང་ཚོས་དཔེར་ན་ནམ་མཁའ་སྔོན་པོ་ལ་དཔེ་བླངས་ན་འགྲིག་གི་འདུག་སྤྱིར་བཏང་ཟེར་ན་ཐོགས་རེག་དང་བྲལ་བ་ནམ་མཁའི་མཚན་ཉིད་ཟེར་དུས་སྟོང་པ་དེ་ལ་ལབ་རེད། འོ་དེ་ལྟ་བུ་གི་དེ་ནས་ནམ་མཁའ་དེ། དེ་ལྟ་བུ་ནམ་མཁའ་དེ་དེ་ནས་ཚང་མ་ལ་ཁྱབ་ཡོད་རེད། དཔེ་དེ་བཞིན་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་ད་གཙོ་བོ་སངས་རྒྱས་དེ་སྐུ་དེ་གི་ཚང་མ་ལ་ཁྱབ་བསྡད་དུ་ཡོད་རེད། དེ་ཡིན་དུས་ག་རེ་གི་གསོལ་བ་ག་བ་ནས་བཏབ་ན་སངས་རྒྱས་ཏག་ཏག་དེ་ནས་དེ་གི་མདུན་ལ་ཡོད་ཡོད་ག་རེ་ཁྱབ་བསྡད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཆུ་ཟླ་བཞིན་དུ་གང་དམིགས་དེ་ཟེར་བ་ཟེར་ཡ་དེ་ཆགས་ཀྱི་རེད། དེ་ཡིན་དུས་རྟག་ཏུ་སྟོན་པ་བཞུགས་ཟེར་ཡ་དེ་ཆགས་ཀྱི་རེད། ད་ཀུན་ཀྱང་དེ་ཉིད་ཁྱབ་པ་ལ་ལ་ད་ལས་སྐུ་ཟེར་དུས་སངས་རྒྱས་སྐུ་ཁྱབ་ཏུ་ཡོད་རེད་ལབ་རེད་ད། ད་དེ་ནི་དཔེར་ན་ག་འདྲ་ལབ་རེད་ཟེར་ཏེ། དཔེར་ན་ནམ་མཁའ་སྔོན་པོ་ལ་བསམ་བློ་བཏང་། ང་ཚོས་ནམ་མཁའ་དེ་སྔོན་པོ་ལ་བསམ་བློ་བཏང་རེད་ར། དེ་གི་ནམ་མཁའ་སྔོན་པོ་དེ་བསམ་བློ་བཏང་ནས་ནམ་མཁའ་སྔོན་པོ་དེ་ཚང་མ་ལ་ཁྱབ་ཏུ་ཡོད་དུས། དེ་ནས་ང་ཚོ་འདི་ནང་ན་ཚོགས་པ་ནང་ཡོད་མཁན་མང་པོ་ཞིག་སེམས་ཅན་གྱི་གཙོ་བོ་འགྲོ་མྱོང་ལ། སེམས་ཅན་གྱི་གཙོ་བོ་འགྲོ་མཁན་དེ་རི་མགོ་ལ་ཡོད་ན་འདྲ། རི་སྐེད་ལ་ཡོད་ན་འདྲ། རི་འདབས་ལ་ཡོད་ན་འདྲ། ཐང་ལ་ཡོད་ན་འདྲ། ག་བ་ལ་ཡོད་པ་ཡིན་ན་ཡང་། ནམ་མཁའ་སྔོན་པོ་སྤྲིན་གྱིས་བཀབ་བསྡད་པ་དེ་ནི་སྤྲིན་གྱི་ཨེ་ཁུང་ག་ནས་ཕོག་ཡོད་ན་ནམ་མཁའ་སྔོན་པོ་མཐོང་ཆོག་ཆོག་གི་ཡོད་རེད་མ་གཏོགས། ད་སྤྲིན་ཨེ་ཁུང་ཕོག་ད་སྤྲིན་དེ་ནས་ཕར་ཀྲབ་ཀྲབ་རེད་ནས་ཨེ་ཁུང་ཕོག་ད་ད་ནམ་མཁའ་སྔོན་པོ་གཞི་ནས་ཡོང་གི་འདུག་ཟེར་བའི་སྐད་ཆ་ཡོད་མ་རེད་གོ། ནམ་མཁའ་སྔོན་པོ་གི་ཀུན་ལ་ཁྱབ་བསྡད་དུས་ག་བ་ལ་སྤྲིན་ཨེ་ཁུང་ཕོག་ན་ད་ག་ན་རང་ནས་ནམ་མཁའ་སྔོན་པོ་མཐོང་གི་རེད། དཔེ་དེ་བཞིན་དུ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཆོས་ཐམས་ཅད་ཁྱབ་བསྡད་ཡོད་དུས། ང་རང་ཚོ་སངས་རྒྱས་ཀྱི་མི་མཐོང་བ་ཟེར་བྱེད་ཀྱི་སྒྲིབ་པ་དེ་ཕར་བྲལ་ནས་སྤྲིན་ལ་ཨེ་ཁུང་ཕོག་པ་ནང་གི་སྒྲིབ་པ་སྤྲིན་ལྟ་བུ་དེ་ཕར་བྲལ་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་གསུང་ཐུགས་དེ་ཚོ་ཐམས་ཅད་ད་ནི་མཐོང་ཡག་དང་མཇལ་ཡག་ཡིན་པ་ཆགས་བསྡད་འདུག་རེད། འོ་ཡིན་པ་ཆགས་བསྡད་འདུག་རེད། འོ་དེ་ཡིན་དུས་དེ་ནི་དེ་ང་ཚོས་དད་པ་དང་དག་སྣང་དམིགས་རིམ་གྱི་ཐག་ཞོག་པ་ཡིན་ན་རྗེ་བཙུན་སྒྲོལ་མ་དེ་ག་བ་ལ་དམིགས་པ་ཟེར་ན་ད་ག་རང་གི་དེ་ཡིན་དུས་ནི་རྟག་ཏུ་སྟོན་པ་བཞུགས་ཟེར་བ་ནང་གི་སྒྲོལ་མ་དེ་བཞུགས་བཞུགས་པ་མ་གཏོགས་པ་གཞན་དག་གཞན་དུ་སྤྱན་འདྲེན་མ་ཟེར་ན་ཆོག་པ་ཞིག་དེ་ཆོག་པ་དེ་མདོ་ཡི་དགོངས་པ། རྒྱུད་ཀྱི་དགོངས་པ། ད་མདོ་རྒྱུད་གཉིས་ཀ་གི་དགོངས་པ་ཆགས་ཏེ་ད་འོ་ཞེས་བསྟན་ནས་དེ་འདི་ན་སྤྱན་འདྲེན་དེ་ཚོ་ཐམས་ཅད་དང་མེད་པ་ཟེར་དམིགས་རིམ་བྱས་ཏེ། ད་དེ་འདྲའི་བྱས་ཟེར་འོ་ད་དེ་ང་ཚོ་སྒྲུབ་རྫས་དེ་རེད། དེ་ཡང་ཡིད་ལ་ཤེས་པ་བྱས་པ། མ་གཏོགས་ཡང་མཚམས་མཚམས་ཡིན་ལ་མིན་པའི་ཁྱད་མཚར་གང་དུ་ཆགས་རོགས་ང་ཚོ་དེ་ཟེར། དེ་ནས་སྐྱབས་སྦྱིན་གྱི་ཕྱག་གི་འོག་ཏུ་བདག་དང་བསྲུང་བྱ་ཟེར་དེ་ཡང་ད་ཡང་ཆོ་ག་དེ་ཁོ་རང་ལོག་འདི་གི་ཡོད་ལ། སྐྱབས་སྦྱིན་གྱི་ཕྱག་གི་འོག་ཏུ་བདག་དང་བསྲུང་བྱ། བདག་ཟེར་དུས་ང་རང་། བསྲུང་བྱ་ཟེར་དུས་ང་རང་གི་སྲུང་སྐྱོབ་བྱེད་དགོས་པ། དཔེར་ན་ང་འདྲ་ནི་གྲྭ་ཆས་ཡོད་ར། དེ་ནས་ད་གྲྭ་རྒན་ར། དེ་ཡིན་དུས་མི་དེ་ཚོས་དེ་ནས་ཁྱོད་ཐུགས་གཏད་སྐྱབས་འཇུག་བྱེད་ཤོག་ཨ་ལབ་ན་ད་དེ་ནས་དགའ་བསུ་དགོངས་ཡ་དེ་རེད། དེ་མི་དེ་ནད་པ་ཞིག་ཡིན་ན་ནད་པ་དེ་སྒྲོལ་མ་སྐྱབས་སྦྱིན་གྱི་ཞབས་ལ་ཡོད་པ། སྐྱེས་དུ་སེམས་ཅན་ཐམས་ཅད་ཡང་སྒོས་སུ་བདག་ལ་དེ། དེ་ནས་བྱ་བ་སྒྲུབ་མཁན་ཡིན་ན་དེ་ཡོད་བསམ། དེའི་གི་ཚུལ་དུ་ཡོད་བསམ་བློ་བཏང་ནས། དེ་ནས་སོ་སྐྱེས་ནས་རྗེ་བཙུན་སྒྲོལ་མ་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་དེ་བསྟོད་པ་རེད། སོ་སྐྱེས་ནས་གསོལ་འདེབས་རེད། སྒྲོལ་མ་ཁྱད་ཆོས་རེད། འོ་དེ་མ་འདོན་དགོས་རེད་དེ་རེད། འོ་དེ་ནི་ངས་དེ་ན་བསྟོད་པ་ནས་ལབ་ད་དེ་ཡོངས་གྲགས་བསྟོད་པ་ར་རེད། ད་འདི་ཡོངས་གྲགས་ཀྱི་བསྟོད་པ་འདི་དེ་ནི་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཕྱག་འཚལ་ཉེར་གཅིག་གི་བསྟོད་པ་འདི། རྒྱུད་ཞིག་གི་དུམ་བུ་རེ་ཡིན་ལབ་འདུག་ད་རྒྱུད་ག་ནས་བླངས་ནས་ཧ་མོ། གང་ལྟར་ང་ཚོའི་བཀའ་འགྱུར་དེ་ཚོའི་ནང་ལོགས་ལ། སུམ་ཚན་21་དང་དེ་ནས་ལྷ་མོ་ལ་གི་ཡང་དག་བདེན་པ་ཟེར་ཏེ་ང་ཚོའི་ལོ་ཀ་ལ་འདོགས་མོ་བསྡད་རེད། དུམ་བུ་བགོ་བསྡད་རེད་མ་གཏོགས་ཁོ་རང་ནང་ན་11་རེད་ད། དེའི་དུམ་བུ་དེ་བཀའ་འགྱུར་ནང་ན་རྡོག་རྡོག་བཞག་ཤོག་དེ་མ་གཏོགས་མི་ཐུབ། སྔ་མོ་རྒྱ་གར་ནས་དེ་འདྲ་དུམ་བུ་ཞིག་ཡོད་ཡིན་ཟེར་རེད། དེ་འདྲ་རེ་སྐྱོར་གྱི་འདུག་ཡིན་རྒྱུ་བོ་དེ་རྒྱུད་ཞིག་གི་དེ་ནི་དུམ་བུ་རེ་ལབ་འདུག་ལུང་འདྲེན་བླངས་ནས་ནི་ཟེར་ཚུལ་ལ། དཔེར་ན་ད་ལྟ་ང་ཚོ་ལྟུང་བཤགས་འདོན་འདུག་ཡོད། ལྟུང་བཤགས་འདོན་དེ་ཡ་དེ། དེ་ནི་འཕགས་པ་ཉེ་བར་འཁོར་གྱིས་བྲིས་པའི་འདུལ་བ་གཏན་ལ་ཕབ་པ་ཟེར་ཡ་དེའི་ནང་ད། དེའི་ནང་ནས་དེ་ལ་ལེའུ་མང་པོ་ད་ཡིན་ནའི་ལྟུང་བཤགས་ཡ་དེ་ཉུང་ཉུང་བསྡུས་པ་ཞིག་འདོན་ཡ་ཚུལ་གྱི་དེ་ཚུལ་བླངས་ནས་འདོན་བསྡད་ཀྱི་ད། ཚང་མས་འདོན་བསྡད་ཀྱི་ད། འོ་དེ་ནང་གི་སྒྲོལ་མ་དེ་འདྲ་ཞིག་ནས་གཏོང་ཡོད་ཟེར་རེད། དེ་སུམ་ཚན་21་། ད་འདི་གི་སུམ་ཚན་21་དེ་དེ་ནི་ད་ཐེངས་ད་ན་འགྲེལ་བཤད་རྒྱག་པ་དགོས་ཟེར། གང་ཡིན་ཟེར་ན། ཁྱེད་རྣམ་པ་མང་ཆེ་བ་ལ་ཡོད་རྒྱུ་རེད། གལ་སྲིད་མེད་པ་ཡིན་ན་ང་ལ་ལབ་ཤོག་དང་ངས་བཏང་ཡོང་། དེ་ངས་རྗེ་བཙུན་སྒྲོལ་མ་བསྟོད་པ་སུམ་ཚན་21་གི་འགྲེལ་བ་བཞུགས་སོ་ཟེར་བ་ཞིག་བྲིས་ཤོག་ར། དེ་དཔེ་མེད་གོ་བདེ་བོ་འདྲ་དྲན་ཡོད་པའི་ཆ་ཞིག་བཏང་ནས་ད་ང་མ་འབྱུང་ནི་མ་གཏོགས་པ། དེ་ལ་ལུང་འདྲེན་འདྲ་བོ་འདྲ་མ་འདྲ་གང་ཡོད་མ་རེད། དེ་དུས་སུམ་ཚན་21་དང་སྒྲོལ་མ་ཕན་ཡོན་དང་བཅས་པ་མགོ་ནས་གཞུག་ཏུ་འབྲེལ་བ་ཡོད་རེད། དེ་ལ་དེ་ནས་ས་བཅད་གསུམ་ཡོད་རེད། ས་བཅད་དང་པོ་དེ་སྒྲོལ་མའི་ལོ་རྒྱུས། རྗེ་བཙུན་སྒྲོལ་མའི་ལོ་རྒྱུས་བསྡུས་པ་ཞིག་ཡོད་རེད། དེ་ནས་གཉིས་པ་དེ་རྒྱུད་ཀྱི་ཚིག་དོན། ད་ལྟ་སུམ་ཚན་21་དང་། དེ་ནས་ལྷ་མོ་ལ་གི་ཡང་དག་བདེན་པའི་ཟེར་བའི་སྒྲོལ་མ་ཕན་ཡོན་གཉིས་ཀ་དེའི་གི་ཚིག་མགོ་ནས་གི་འདྲ་གི་རེད། དེ་ནས་གསུམ་པ་དེ་ཉིད་ལ་ཉམས་ལེན་ས་ཚོགས། ཉམས་ལེན་ས་ཚོགས་ཀྱི་ནང་ལ་སྐྱབས་འགྲོ་གལ་ཆེ་ཡོད་རེད། སེམས་བསྐྱེད་ཀྱི་ཤེས་རེད། དེ་ཚོ་བསླབ་བྱའི་གི་ཚིག་དེ་ག་རང་བཞག་ཡོད་རེད། ཚིག་གཅིག་གཉིས་ད་ལྟ་འདི་ནས་འདོན་བསྡད་ཡ་དེ་རེད། དེ་ག་རང་བཞག་ཡོད་རེད། དེ་དེའི་ཞབས་དེ་ཉིད་ལ་དད་པ་རྩ་ཆེ་ལ་ཟེར་ཤེས་ཡོད་རེད། ད་དེ་གཅིག་བལྟས་ན། དེ་ནས་ང་ག་འགྲེལ་བཤད་རྒྱག་མ་དགོས་ཟེར། ཁྱོད་རང་ཚོས་དཔེ་ཆ་ཞིག་བལྟས་ན་གོ་བདེ་གི་རེད་བ། འོ་དེ་ག་རང་གོ་ཆོད་ཀྱི་ཟེར། དེ་ནས་འདི་སུམ་ཚན་21་དེ་ང་ཚོས་སྐད་ཆ་བཤད་མ་དགོས་འདོན་མ་དགོས་ཟེར་གི་ཡིན་དེ་རེད། ད་སུམ་ཚན་པ་ནི་21་ཟེར་ཚར་དེའི་རྗེས་ནི་ཡིག་ཆུང་དེ་གཅིག་བྲིས་དང་ལན་གསུམ་བྲིས་དང་། ད་ལན་གསུམ་ཟེར་དུས་སྒྲོལ་མ་ཁོ་རང་དེ་འདོན་སྟངས་དང་ད་ལྟ་སྒྲོལ་མ་ཕན་ཡོན་ནང་ལོགས་ལ་ཡོད་བ། དེ་ནས་གཉིས་གསུམ་འདོན་ནི་མངོན་པར་བརྗོད་དེ་ལ་རེད། གཉིས་གསུམ་འདོན་ཟེར་ཡང་ན་སྒྲོལ་མ་ཚར་གཉིས་འདོན་ཟེར། ཡང་ན་སྒྲོལ་མ་ཚར་གསུམ་འདོན་ཟེར། ཡང་ན་སྒྲོལ་མ་ཚར་བདུན་འདོན་ཟེར་ཨེ་ཤེས། ད་ཟེར་དུས་ད་དེ་ནས་དེ་འདྲ་ཞིག་བཤད་ཡོད་རེད། ད་ལྟ་འདི་ན་ངས་ཚར་གསུམ་འདོན་གང་ཡིན་ཟེར་དུས། ད་ལྟ་དཔེར་ན་ཟབ་གཏེར་སྒྲོལ་མ་མི་འདྲ་འདྲ་ཡིན་ན་ད་གཉིས་གསུམ་འདོན་ཚང་མ་འདོན་རེད། དང་པོ་སྒྲོལ་མ་ཚར་གཉིས་འདོན་རེད། དེ་ནས་སྒྲོལ་མ་ཚར་གསུམ་འདོན་རེད། དེ་ནས་སྒྲོལ་མ་ཚར་བདུན་འདོན་རེད། དེའི་ནང་ལོགས་ནས་ཚར་གསུམ་འདོན་པའི་གནས་སྐབས་སུ་ལ་དེའི་འཇིགས་སྐྱོབ་ཀྱི་དམིགས་པ། ད་ལྟ་འདི་སྐྱབས་སྦྱིན་ས་སྐྱ་ཟེར་དེ་སྒྲོལ་མ་འཇིགས་སྐྱོབ་ཀྱི་དམིགས་པ་རེད་ལ། དེའི་གི་འཇིགས་སྐྱོབ་ཀྱི་དམིགས་པའི་གནས་སྐབས་སུ་ལ་སྒྲོལ་མ་ཚར་གསུམ་འདོན་པའི་གནས་སྐབས་སུ་ལ་འཇིགས་སྐྱོབ་ཀྱི་དམིགས་པ་དེ་ཟབ་གཏེར་སྒྲོལ་མ་མི་འདྲ་ནས་བཤད་རེད། ད་ལྟ་ང་ཚོས་འཇིགས་སྐྱོབ་ཀྱི་དམིགས་པ་བཟོས་ཤོག་ར། དེ་ཡོངས་གྲགས་ལ་ཡིན་དུས་ཡུན་ཚར་གསུམ་དེ་ཟེར་གི་ར། དེ་ངས་ལན་གསུམ་ཟེར་དེ་འདྲ་ཞིག་བྲིས་པ་ཡིན། ད་སྔགས་བཟླ་སྟངས་དེ་ཙམ་ལ་ཡང་སྔགས་ཤིག་བཟླ་དགོས་ར་ད། དེ་ནས་སྒྲོལ་མ་གི་བསྟོད་པ་དེ་ནུས་པ་ཡོད་ཚད་ལ་སྔགས་འདོན་དགོས་རེད་ལབ་ད། སྔགས་ཀྱི་བྱིན་རླབས་འཇུག་ཚད་ལ་སྒྲོལ་མ་བསྟོད་པ་འདོན་དགོས་རེད་ཅེས་སོ། ཁྱད་པར་དེ་ནས་ལྷ་གསུམ་གྱི་དེའི་སྒྲུབ་ཐབས་ན་བྲིས་ཤོག་དེ་ངས་ཚེ་འཁོར་ཡོང་ནས་ད་ལྟ་སྒྲོལ་མ་གི་འགྲེལ་བ་དེ་ནས་ཉམས་ལེན་ས་ཚོགས་ནང་དུ་ནི་བཞག་ཡོད་དེ་རེད། འོ་དེ་དེ་ཟླ་བ་ནི་ལྷ་མོའི་ཐུགས་ཀ་ལ་ཟླ་བ་ཞེས་བསྒོམ། ཟླ་བ་སྟེང་དུ་ཏཱཾ་ཡིག་ལྗང་གུ་ཞེས་བསྒོམ། དེ་ལ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་སྔགས་ཀྱི་སྐོར་བསྡད་བསྡད་པ་རེད་མ་གཏོགས་ཡང་སྔགས་འཁོར་དགོས་མ་རེད་ལ། འཁོར་ལོ་འཁོར་ལོ་ནི་སྐོར་དགོས་མ་རེད། དེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཡིག་མགོ་ནང་འདི་ཟེར། དེ་ནས་ད་ལྟ་དཔེར་ན་ཏཱཾ་དེ་ང་རང་ཡིན་ན་ཡི་གེ་འདོན་ཆོག་ཆོག་ག་ཟེར། ང་ཚོས་གི་ཕར་སྒྲོལ་མ་སྦྱར་བ་སྐུ་འདྲ་སྦྱར་བ་ནང་བཞིན་བཟོས་ན་ཡིག་མགོ་དེ། དེ་ནི་ནང་ལ་བསྟན་བཞག་དུས་ཡང་དེ་ཡི་གེ་སུ་ཅི་ལོག་དེ་འདྲ་ལོག་ར་དེ་འདྲ་ཞིག་དང་། དེ་གོང་མ་རེད། དེ་ཨོཾ་ཏཱ་རེ་ཏུཏྟཱ་ཏུ་རེ་སྭཱ་ཧཱ་ཟེར་འདི་ལ་འབྲི་ཆོག་དེ་ཅི་འགྲུབ་བཟླས་ལྟར་ཟེར་ད་བརྒྱ་དང་ག་ཚད་བཟླ་ཐུབ་ན། དེ་ནས་ཚར་བདུན། ཡང་ན་བདུན་གསུམ་21། ཡང་ན་108། དེ་ནས་ཁྲི་འབུམ་ས་ཡ་ཟེར་བ་ག་ཚད་འདུག་ཐུབ་ན་དེ་ར་དེ་འདྲ་ཟེར། ད་དེ་ཚ་ནས་དེ་ནས་བྱིན་རླབས་ཚོ་རང་ལ་ལེན་པ་ཆ་དེ་ཟེར་ཁ་ན། དེ་སྒྲོལ་མ་ལ་གཤེགས་གསོལ་ཟེར་བ་འདྲ་བོ་དང་འདྲ་མི་འདྲ་མང་པོ་རེད། དམིགས་རིམ་ཟེར་སྟངས་མ་འདྲ་བ་མང་པོ་རེད། དེ་འདི་ཚོ་བསྡུ་བཞག་ན་སྒྲོལ་མའི་བྱིན་རླབས་རང་ལ་འཇུག་ཡག་གི་དེ་ནས་དམིགས་པ་ཡག་པོ་རེད་ད། ད་ལྟ་ཟ་ཟ་སྒྲོལ་མ་མཎྜལ་ནང་ལོགས་ནས་མདུན་བསྐྱེད་འོད་ཀྱིས་རང་ལ་ཐིམ་ལབ་དགོས། དེ་འདྲ་བོ་ཞིག་བཟོས་བཞག་ན་དེ་ཡག་པོ་འདུག་གཞན་དག་ཚང་མ་ནང་ལ་ཡོད་རེད། དེ་ཡིན་དུས་ཚོ་ཐོ་ཡ་རང་ཐིམ་ཡ་ཚོས་ལྷ་མོ་འོད་དུ་ཞུ་ནས་རྗེ་བཙུན་སྒྲོལ་མ་འོད་དུ་ཞུ་ནས་རང་ཉིད་ལ་ཐིམ་པས་དེ་རྗེ་བཙུན་སྒྲོལ་མ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་བྱིན་རླབས་དངོས་གྲུབ་ཐམས་ཅད་ང་རང་ཐོབ་སོང་། གང་ལྟར་སྒྲོལ་མ་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དུ་དབྱེར་མེད་ཆུ་ལ་ཆུ་བཞག་ན་ཡིད་སྦྱོར་སོང་བསམ་བློ་བཏང་ཡ་རེད་ཟེར་ཡ་རེད། དེ་ཐོབ་པར་གྱུར་ཟེར་ཏེ། དེ་སྒྲོལ་མ་ཕན་ཡོན་ད་འདི་ད་ལྟ་ཞུ་ཡག་དེ་རེད། སུམ་ཚན་སྒྲོལ་དེ་21་གི་འགྲེལ་བ་དེ་ནང་ལོགས་ལ་འགྲེལ་ཞུ་དུས་དེ་ཡང་དེ་ནི་དམིགས་བསལ་གྱི་འགྲེལ་བཤད་དེ་ཟིན་མ་དགོས་པ་ཟེར་རེད་བ། དེ་ནང་ལ་ཕན་ཡོན་དེ་ཚོ་སྒྲོལ་མ་གི་སྔགས་བཏོན་ན་ཕན་ཡོན། སྒྲོལ་མ་གི་རྒྱུད་ད་ལྟ་སུམ་ཚན་21་བཏོན་ན་ཕན་ཡོན་ད་དེ་ཚོ་ཆ་ཚང་ཡོད་རེད། དེ་གི་ནང་ནས་བཤད་བཞག་པ་ནང་བཞིན། དེ་སྒྲོལ་མ་ལ་དད་པ་ཡིད་ཆེས་སྒོ་ནས་བཏོན་ན་ཆོས་ལུགས་ཀྱི་ཁྱད་པར་མི་གདའ་ཡོང་དུ་ཟེར་ལ། ངའི་རོགས་པ་གཅིག་ཕ་ཐའེ་ཝན་ལ་ཡོད་རེད། ཀརྨ་དཔལ་འབྱོར་ལགས་རེད། བླ་མ་ཀརྨ་དཔལ་འབྱོར་དེ་གི་ལབ་དུས་ཡང་དེ་ནས་ཐའེ་ཝན་གྱི་རྒྱ་མོ་གཅིག་དུད་ཚང་ཕྱུག་པོ་གི་མནའ་མར་སོང་། མོ་ལོ་47་ཆགས། ལོ་52ཙམ་རེད་དུས་སྤུ་གུ་ཆགས་ཡ་མེད་པ་ཆགས་འགྲོ་རེད་ལ། སྤྱིར་བཏང་བུད་མེད་ཡིན་ན་5253དེ། དེ་ཀྱང་མོ་སྤུ་གུ་སྐྱེ་རོགས་མ་ཟེར་དཀའ་ལས་འཕྲད་འདུག་ཟེར། ཡེ་ཤུ་ཆོས་པ་རེད་ཟེར། དེ་འདོན་ཆོག་ཟེར། སྒྲོལ་མ་ཁྲི་ཁ་ཤས་མ་མི་སྒྲོལ་མ་ཨམ་ཏ་རེ་ཏོ་ཏ་རེ་ཏོ་རེ་ཁྲི་ཁ་ཤས་མ་གཏོགས་འདོན་མི་དགོས་ཟེར། གང་ཟེར་ན་ཡེ་ཤུ་དེ་ལྷ་ལ་ཡིད་ཆེས་དྲག་མོ་དང་། དེ་ཁོ་འདི་ལྷ་དེ་ཏོག་ཙམ་མིང་བསྒྱུར་ཡག་ཙམ་ཟེར་ཤོག་དེ་ཁོ་ཡེ་ཤུ་དྲག་མོ་ཟེར་འདོན་ཤོག་ར། སྤུ་གུ་ཆགས་བུ་ཡོད་སྐྱེས་ནས་ཁོ་ལ་དེ་བཤད་ཡག་རེད། དེ་ནང་བཞིན་མང་པོ་ཆགས་སུ་བཤད་ཡག་འདུག་དངོས་གནས་དེ་ནང་བཞིན་ཡོང་ད་ཟེར་ལ། འོ་དེ་ནི་ད་དེ་སངས་རྒྱས་ཀྱི་བཀའ་ལ་བསླུ་བ་ཡོད་མ་རེད། ད་ལྟ་ཡོང་འདུག་ཟེར་དེ་རེད། ད་དེའི་གི་དེ་ནི་སྒྲོལ་མའི་ཕན་ཡོན་དེ་བཤད། ད་དེའི་ཚིག་དོན་དེ་ཚོ་ཐམས་ཅད་འགྲེལ་ཤོག་རེད། ད་ལོགས་ཀ་བཤད་མ་དགོས་པ་ཟེར་དེ་བྱས། ད་དེའི་ཚང་ནས་ང་ཚོས་ཀྱི་བསྔོ་སྨོན་ནི་ཟེར་བ་ཞིག་ད་དེ་ང་ཚོས་དེ་རིང་འདི་ན་ཅིག་བཤད་དགོས་རེད། རེད་བ། འདི་ནི་དེ་རིང་ཅིག་མ་བཤད་ན་དེ་ནི་གཞན་དག་ནང་ལ་ད་ངས་དེ་རིང་བྲིས་བཞག་པ་ནི་ཡོད་མ་རེད། གཞན་དག་ག་ཅིག་དྲི་བ་འདྲ་འདྲ་མི་འདྲ་བྲིས་བཞག་པ་ནི་ད་བར་དུ་མཇལ་མྱོང་མེད། དེ་ང་རང་མཐོང་རྒྱ་ཆུང་ནས་ཀྱི་ར། འདི་གི་རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན་ཟེར་དེ་ཡང་དེ་ད་ལྟ་བསྟན་འགྱུར་ནང་ན་ནི་མི་འདུག་བསམ་ས་རེད། བཀའ་འགྱུར་ནང་ན་ཡང་མེད་པ་འདྲ་བོ་འདུག་ད་བཀའ་འགྱུར་ནང་ན་ཡོད་དོན་ཡོད་མ་རེད་བ། ཡིན་ནའི་སི་ཏུ་པཎ་ཆེན་སི་ཏུ་སྐུ་ཕྲེང་བརྒྱད་པ་ར། ད་ལྟ་པདྨ་དོན་ཡོད་ཉི་ཟེར་དེ་ནི་བི་རི་ལ་བཞུགས་བསྡད་མཁན་དེ་སྐུ་ཕྲེང་12པ་རེད། དེའི་གི་སྐུ་ཕྲེང་བརྒྱད་པ་དེ་ལ་སི་ཏུ་པཎ་ཆེན་ཟེར་བ་མཁས་པ་སྐད་གྲགས་ཆེན་པོ་ཅན་ཞིག་སོང་ར། དེའི་བཀའ་འབུམ་ནང་ཟླ་སྣང་ཡོད། གང་ལྟར་འདི་སློབ་དཔོན་ངག་དབང་གྲགས་པའི་གསུང་རེད་ལབ། དེ་ནས་ད་ལྟ་ནས་བཀའ་བརྒྱུད་དང་རྙིང་མ་དང་ས་སྐྱ་དང་དགེ་ལུགས་ཚང་མ་གི་འདོན་བསྡད་ཀྱི་ཡོད་པ་འདྲ་བོ་རེད། འདི་རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན་ཟེར་ཡ་དེ། ཨེ་རེད། རྒྱ་གར་གྱི་སློབ་དཔོན་ངག་དབང་གྲགས་པ་ཟེར་ཡ་དེ་ད་ཅི་བཤད་དེ་ཡ་རེད། མར་པ་ལོ་ཙཱ་དང་མཇལ་མྱོང་འདུག་ཟེར་ཡ་དེ་རེད། འོ་དེ་ཡིན་དུས་ད་དེ་ལ་དེ་ནས་གསུང་མཁན་དེ་དེ་ཡིན་འདུག་ད་ཅི་གི་བསམ་གཏན་21དང་སྒྲོལ་མའི་ཕན་ཡོན་དེ་སངས་རྒྱས་ཤཱཀྱ་ཐུབ་གསུངས་འདུག་འོ་མཛད་པ་པོ་ཐམས་ཅད་ད་ང་ཚོས་དེ་ངོ་སྤྲོད་མ་མཛད་ན་དེ། ད་ཅི་བྱེད་ཡག་དེ་རེད། དེ་ནས་ཅི་ཉམས་ལེན་དང་འདོན་ཆ་དེ་ཚོ་ཐམས་ཅད་མི་གང་སོང་མ་སོང་བྲིས་བཞག་འགྲིག་གི་མ་རེད། ངས་ཞུས་སོང་བ། དེ་ངས་འདི་ཚོ་སྒྲིག་དུས་ཡང་དེ་ང་རང་གི་གང་སོང་མ་སོང་མ་ཟེར་བའི་ཚེ་བླ་མ་གོང་མ་རྣམས་ཀྱི་གསུང་སངས་རྒྱས་གཙོ་བོར་བྱས་པའི་བླ་མ་གོང་མ་རྣམས་གསུང་སྒྲིག་དུས་འདི་སློབ་དཔོན་ངག་དབང་གྲགས་པའི་གསུང་རེད། ད་འདི་ཚོ་བཤད་བསྡད་ཡག་ལ་ངས་ད་ལྟ་དེ་ན་ཡང་བསྐྱར་ཅིག་བལྟ་བཞིན་ཡོད། དེ་ན་གང་ཡིན་ཟེར་ན་ས་བཅད་ཅིག་ཡག་ང་རང་བཤད་དེ་ཁྱེད་ཚོ་ཉན་བསྡད་ཀྱི་རེད་བསམ། ངས་དེ་བྲིས། དེ་བར་འདོན་ཡོང་ཡིན་ད། རྒྱ་གར་གྱི་སློབ་དཔོན་ངག་དབང་གྲགས་པས་མཛད་པ་དེ་འདྲ་ཞིག་ལ་ད་འདི་སྒྲོལ་མ་གསོལ་འདེབས་ཟེར་དགོས་པ་འདྲ། ཆོས་སྐྱོང་འདྲ་ཅི་འདྲ་ཡིན་ན་འཕྲིན་བཅོལ་ལབ་ཡིན་འདི་འདྲ་ལ། འཕྲིན་ལས་བཅོལ་བ། དེ་ང་ཚོ་འདི་ཅི་འདི་ནི་གསོལ་བ་འདེབས་པ་ལ་ལབ་རྒྱུ་འདྲ་རེད་ད། དེ་འདི་དེ་གསོལ་འདེབས་ལ་ཁྱད་པར་ལ་དོན་རྣམ་པ་གསུམ་ཟེར། དོན་དག་རྣམ་པ་གསུམ་འདུག་གང་ཡིན་ཟེར་ན་དེ་མཐར་ཐུག་ཏུ་བཤད། དེ་ནས་གནས་སྐབས་ཀྱི་དགོས་པ་དེ་བཤད། ཐ་མ་དེ་ཉིད་ལ་ཞིབ་འཇུག་བྱས་བཞག་ཡིན་ད། དེ་རེད། ད་དང་པོ་ནི་མཐར་ཐུག་རེད། གང་ཡིན་ཟེར་ན་བཅོམ་ལྡན་རྗེ་བཙུན་སྒྲོལ་མ་ཐུགས་རྗེ་ཅན། རྗེ་བཙུན་སྒྲོལ་མ་ལ་ལགས། ད་ང་བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི་ཟེར་དུས་ད་ང་དང་བཅས་པའི་སེམས་ཅན་ཡོངས་རྫོགས་ལ། རེད་བ། སྒྲིབ་གཉིས་སངས་རྒྱས་སུ་མིའི་དགོས་པ་དེ་སྒྲིབ་པ་རྣམ་པ་གཉིས། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་སངས། ཚོགས་གཉིས་རྫོགས་ཟེར་བའི་གནས་སྐབས་ཀྱི་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་རྫོགས། དེ་གཉིས་དེ་ནི་སྒྲིབ་གཉིས་སངས་པ་དེ་འགལ་རྐྱེན་བྲལ་བ་རེད། ཚོགས་གཉིས་རྫོགས་པ་དེ་མཐུན་རྐྱེན་རྫོགས་པ་རེད། ཚང་བ་རེད། མཐུན་རྐྱེན་ཚང་བ། དེ་འགལ་རྐྱེན་དང་མཐུན་རྐྱེན་རྫོགས་ན་འབྲས་བུ་གྲུབ་ཡག་རེད། འབྲས་བུ་གང་ཚེ་རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། ད་དེ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་རེད། དེ་ནས་རྒྱལ་ཡུམ་ཤེར་ཕྱིན་གྱི་ནང་ལོགས་ནས་དགེ་བ་རྩ་བ་གང་འདྲ་ཞིག་བསྔོས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ལ་བསྔོས་མ་གཏོགས། ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའི་གོ་འཕང་ལ་མ་བསྔོ། འཁོར་བ་ལ་ཡང་མ་བསྔོ་གསུངས། ད་དེའི་དོན་དག་རེད། དེ་ནི་སངས་རྒྱས་གོ་འཕང་ཐོབ་པར་མཛད་དུ་གསོལ། ད་དེ་མཐར་ཐུག་རེད། ད་འདི་གནས་སྐབས། གནས་སྐབས་ལ་དེ་ནས་ད་ང་ཚོ་སངས་རྒྱས་ཀྱི་གོ་འཕང་བསྒྲུབས་ནས་འགྲོ་བའི་གནས་སྐབས་སུ་ལ་ལུས་རྟེན་ཐོབ་ཡག་དེ་འདི་འདྲ་རེད་ཡ། ཡང་ན་འཁོར་བ་ལ་སྐྱེ་གི་རེད། ཡང་ན་ཞིང་ཁམས་ལ་སྐྱེ་གི་རེད། འོ་དེ་ཡིན་དུས་གཉིས་པ་ལ་འཁོར་བ་དང་ཞིང་ཁམས་སོ་ཟེར། དེ་འདྲ་ཞིག་ནང་ཡིན། ད་དེ་ན་ནི་འཁོར་བ་དང་པོ་འཁོར་བ་དེ་ཉིད་ལ། ད་ཡང་འགལ་རྐྱེན་བྲལ་བ་ཞིག་དང་མཐུན་རྐྱེན་ཚོགས་པ་ཞིག་དགོས་ར། དེ་ཡིན་དུས་འགལ་རྐྱེན་བྲལ་བ་དེ་ཉིད་ལ་ཞི་བ། ང་ཚོས་དུས་རྒྱུན་ཞི་རྒྱས་དབང་དྲག་ཞི་བ་དེ་ཟེར། དེ་ནས་རྒྱས་པ་དེ་ཡར་རྒྱས་སུ་འགྲོ་བ་ཟེར། དེ་འདྲ་རྣམ་པ་གཉིས། དེ་ནས་དང་པོ་དེ། ད་ཞི་བ་ར། དེ་ཡིན་དུས་དེ་མ་ཐོབ་ཀྱི་ཚེ་རབས་ཀུན་ཏུ་ཡང་། དེ་མ་ཐོབ་ཟེར་དུས་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་དེའི་བར་དག་ལ་ཚེ་རབས་ག་ཚད་སོང་ན་བསྐལ་པ་གྲངས་མེད་མང་པོ་ལ་ཚོགས་བསགས་སྒྲིབ་སྦྱང་ཟེར་དགོས་ར། ད་ལུས་རྟེན་མང་པོ་འཇུག་དགོས་པ་དེ་བཤད་མ་དགོས་པ་རེད་བ། ཚེ་འདི་ཀུན་ཏུ་ཡང་ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས་ཟེར་ཏེ། སངས་རྒྱས་ཀྱི་གོ་འཕང་སྒྲུབ་བྱེད་ཀྱི་རྟེན་མཆོག་ཏུ་གྱུར་པ་དང་ལྷ་དང་མི་ཡི་ལུས་རྟེན་ར། ངན་སོང་གསུམ་དེ་མི་ཁོམ་པའི་གནས་ར། དེ་སྒྲུབ་ཐུབ་པ་རེད་བ། འོ་དེ་ཡིན་དུས་ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས་ཟེར་ཏེ་ལུས་རྟེན་རེད། དེ་སྒྲུབ་ཡག་དེ་ག་རེ་ཟེར་ན་ཐམས་ཅད་མཁྱེན་པ་སྒྲུབ་པར་ཟེར་བ། ད་དེ་ང་ཚོས་སྒྲུབ་ཚར་དེ་རེད། གང་ཟེར་ན་ང་ཚོ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་དུས། བདེ་བ་དངོས་གནས་ཐོབ་པ་ཞིག་དང་སྡུག་བསྔལ་དངོས་གནས་བྲལ་བ་ཞིག་ཟེར་དགོས་ན། དེ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་དགོས་རེད་མ་གཏོགས་གཞན་དག་ཐབས་ཤེས་ཡོད་མ་རེད། འོ་དེ་ཡིན་དུས་ཐམས་ཅད་མཁྱེན་པ་སྒྲུབ་པར་ཟེར་བ་ལ། ཐམས་ཅད་མཁྱེན་པ་སངས་རྒྱས་གོ་འཕང་སྒྲུབ་པར་ཟེར་བ་ལ། དེ་ཕར་ཞུགས་དགོས་ཡ་དེ་བར་ཆད་འདྲ་མི་འདྲ་ཆོས་ཀྱི་བར་ཆད་དང་། དེ་ནས་ང་ཚོ་སྣོད་བཅུད་ཀྱི་གདོན་བགེགས། རིམས་ནད་ཟེར། རིམས་ནད་ཟེར་དུས་ད་ ད་ལྟ་རིམས་ཟེར་ཡ་དེ་རིམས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 ་ཁྱབ་ཡོང་གི་ཆ་རེད། དོན་དག་ཏུ་ཚ་བོ་ནད་ཀྱི་ཁྱབ་པ་ཟེར་གི། ད་ལྟ་ཏོག་དབྱིབས་ནད་དུག་ཟེར་བ་ཞིག་འཛམ་གླིང་ལ་དཀའ་ལས་སྤྲད་བསྡད་གི། ད་ལྟ་འདི་ལ་རིམས་ནད་ལབ་རེད། རེད་བ། དེ་དང་རིམས་དང་དེ་ནི་ནད་གཞན་དག་ལབ་རེད། རེད་བ། ནད་གཞན་དག་དེ་མ་ཡིན་པའི་རིམས་ནད། དེ་དུས་མིན་འཆི་བར་གྱུར་པ་ཟེར། དུས་མིན་འཆི་བར་གྱུར་པ་ཟེར། དཔེར་ན་དེ་ནི་རླངས་འཁོར་རྡིབ་རྒྱུ་འདྲ་བོ། གཡང་ལ་ཟག་པ་འདྲ་བོ། དེ་ཚོ་གློ་བུར་གློ་བུར་ལ་ཤི་དང་དུས་མ་ཡིན་པའི་ཤི་ཡ་ད་དེ་ཚོ་ལ་དུས་མིན་འཆི་བ་ལབ་རེད། དེ་རེད་བ་ཡ། དེ་ནི་དུས་མིན་འཆི་བར་གྱུར་པ་སྣ་ཚོགས་དང་། དེ་ནས་ང་ཚོ་རྨི་ལམ་ངན་པ་རྨིས། དེ་ནས་མཚན་མ་ངན་པ་ཤར་ཟེར། མཚན་མ་ངན་པ་ཤར་ཟེར་རྟགས་མཚན་ངན་པ་ཐོན་ཡ། དཔེར་ན་ང་འདྲ་བོ་ཞིག་ཡིན་ན་ག་ཤེད་ལ་ལས་ཀ་ཟེར་ལ་འགྲོ་ཡོད་ན་སྣུག་སྟོང་པ་ཞིག་ཐོག་ཡོང་ན་ལས་ཀ་དེ་ཁྱོན་ནས་འགྲོ་གི་མེད། དེ་འདྲ་བོ་ནི་དེ་རྨི་ལམ་མ་རེད། མཚན་མ་རེད། ང་ཚོས་རྨི་ལམ་གཏོང་ཡ་སྡུག་ཅག་དེ་རྨི་ལམ་སྡུག་ཅག་རེད། དེ་མཚན་མ་ངན་པ་དང་རྨི་ལམ། དེ་འཇིགས་པ་བརྒྱད་སོགས་ཟེར། འཇིགས་པ་བརྒྱད་སོགས་ཟེར་ཡ་དེ་ཡང་ཤེས་ཟིན་ལ་ངས་འོག་ལྟར་ན་ལུང་འདྲེན་ཞིག་བཏང་གི་ད། དེ་བརྒྱད་དེ་རེད། ད་འདི་ནི་ག་ས་ག་ལ་འདོང་བསྡད་གི་ད། དེ་སངས་རྒྱས་ཀྱི་བཀའ་ཡིན་ད། རྗེས་འཇུག་མཁས་པའི་བསྟན་བཅོས་ཀྱི་མཛད་པ་ཡིན་ཧ་མོ་གང་ལྟར་ཁྱབ་ཆེན་པོ་རེད། དེ་འཇིགས་པ་བརྒྱད་དེ་ལབ་ད། སེང་གེ་ཟེར། སེང་གེ་འཇིགས་པ་གཅིག། གླང་ཆེན་གྱི་འཇིགས་པ་དེ་གཉིས། མེའི་འཇིགས་པ་ལ་གསུམ། སྦྲུལ་གྱི་འཇིགས་པ་ལ་བཞི། ཆུ་བོ་གི་འཇིགས་པ་ལ་ལྔ། དེ་ན་ལྔ་ད་ལས། སེང་གེ་གླང་ཆེན་མོ་སྦྲུལ་ཆུ་བོ་ད་ཟེར། དེའི་སྟེང་དེ་ནི་ལ་ལྕགས་སྒྲོག་གི་འཇིགས་པ། ལྕགས་སྒྲོག་ཟེར་དུས་ལྕགས་རྒྱག་ནས་བཙོན་པ་ཚོ་ཁྲིད་འགྲོ་ད་དེ་ལྕགས་སྒྲོག་ད། དེ་རྒྱ་མཚོ་ཟེར། རྒྱ་མཚོ་ནི་ཟག་འགྲོ་དུས་དཔེ་མི་སྲིད་ཞེད་སྣང་ཚ་བོ་རེད། དེ་ལས་དཀོན་མཆོག་གིས། ང་ཚོའི་གློག་བརྙན་འདི་ཅན་གྱི་ལྟ་དུས་དེ་ནི་དམག་མི་འདྲ་བོ་དང་ཚོང་པ་འདྲ་བོ་རྒྱ་མཚོ་ནང་ཟག་སོང་བ་གི་གློག་བརྙན་འཁྲབ་པ་དང་དཔེ་ཞེད་སྣང་ཚ་བོ་རེད་ད། དེ་ཤ་ཟའི་འཇིགས་པ་ཟེར་དེ་འདྲེ་གདོན་འབྱུང་པོ། ང་ཚོ་དེ་འདྲེ་ཟེར་ཡ་དེ་ཉིད་ནི་ད་ང་ཚོ་ཤེས་རེད་ལ། ཆོས་ལུགས་ཚང་མ་ནང་ནས་ད་ལས། དཔེར་ན་དེ་ནི་ཁ་ཆེ་དེ་ཚོ་ལ་འདྲེ་དཔེ་མང་པོ་ད་ལས། ཡེ་ཤུ་དེ་ཚོ་ལ་ཡང་འདྲེ་དཔེ་གློག་བརྙན་དེབ་བསྡད་ཡ་ཡོད་པའི་ཞེད་སྣང་ཚ་བོ་འདུག་ད། དེ་ནི་ང་ཚོ་བོད་པ་དང་ནང་པ་དང་དེ་ཚོ་ལ་ཡང་ད་འདྲེ་མཐོང་ཡ་རྒྱུག་ཡ་དེ་ཡོད་ཡོད་པ་རེད་བ། དེ་ལ་ཤ་ཟ་ཟེར། ཤ་ཟ་ཟེར་དུས་སེམས་ཅན་ཟ་འགྲོ་གི་ཡིན་ལབ་རེད། འོ་དེ་རེད། འོ་དེ་ཡིན་དུས་ཤ་ཟའི་འཇིགས་པ་ལ། འོ་ད་དེ་བརྒྱད་རེད། དེ་གཙོ་བོར་ཟེར་བ་ཟེར། རྗེ་བཙུན་སྒྲོལ་མ་དེ་འཇིགས་པ་བརྒྱད་སྐྱོབ་ཀྱི་ལྷ་ལབ་ར། དེ་གཙོ་བོར་ཟེར་བ། དེ་ནས་ད། དེ་ན་ནི་ཤ་ཟའི་འཇིགས་པ་རྣམས་ཞི་མཛད་ཟླ་བ་འོད་ལྟར་མཛེས་པའི་སྐུ། དཔེ་མི་སྲིད་ཡིད་དུ་འོང་བའི་དངོས་པོ་ཡིན་པ། གཟུགས་པོ་ཡིན་པ་དེ་ཟེར་རེད། དེ་བཅོམ་ལྡན་སྒྲོལ་མ་ཡོངས་ལ་ཕྱག་འཚལ་ལོ་ལབ་ལུང་འདྲེན་གྱི་ད་ལས། འོ་ད་དེ་འཇིགས་པ་བརྒྱད་སྐྱོབ་དེ་ཚུལ་ཅིག་ལ་ངས་ལུང་འདྲེན་དེ་དོན་ལ་བཞག་པ་ཡིན། བཏང་ཡིན། རེད་བ། དེ་ནས་ཉེ་བར་འཚེ་བ་ནི་གང་དུ་གནོད་འཚེ་ཟེར་དུས་མྱུར་དུ་ཞི་ཞིང་མེད་པར་མཛོད། དུས་མྱུར་བ་ཉིད་དུ་མེད་པར་མཛད་རོགས་གྱིས། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་རེད། ད་དེ་ཞི་བ་རང་། ད་འདི་རྒྱས་པ་རང་། རྒྱས་པ་ལ་ཐུན་མོང་ཟེར་ཏེ་མཉམ་དུ། དེ་ནས་མཆོག་དེ་འདྲ་ཞིག་རྣམ་པ་གཉིས་ཏེ། ད་འདི་ཐུན་མོང་རེད། འཇིག་རྟེན་འཇིག་རྟེན་ལས་འདས་པ་ཡིན་ཟེར། འཇིག་རྟེན་ཟེར་དུས་འཇིག་རྟེན་འཁོར་བ་རེད། འཇིག་རྟེན་ལས་འདས་པ་ཟེར་དུས་དེ་ནི་འཕགས་པ་ལམ་རེད། དེ་རེད་བ། འཕགས་ལམ། ཆོས་སྒྲུབ་པ་འཕགས་ལམ་རེད། དེ་འདས་པ་ཡ་དེ་བཀྲ་ཤིས་བདེ་ལེགས་ཟེར། བཀྲ་ཤིས་པ་དང་བདེ་ཞིང་ལེགས་པ་ཕུན་སུམ་ཚོགས་པ་ག་ཚད་ཡོད་ན་འཕེལ་ཞིང་རྒྱས་པར་དོན་ན་མ་ལུས་པ་འབད་མེད་ལྷུན་གྱིས་གྲུབ་པ་ཚོ་ག་ཚད་འཕེལ་རྒྱས་སྲིད་པ་ག་རེ་ཡོད་ན་ཚང་མ་ལྷུན་གྲུབ་ཏུ་ཟེར་རོགས་གྱིས་ལ། ད་ཆོས་དང་འཇིག་རྟེན་གྱི་ལེགས་ཚོགས་བཀྲ་ཤིས་པ་ཁ་དགེ་བ་ག་རེ་ཡོད་པ་དེ་ལེགས་ཚོགས་འཕེལ་ཞིང་རྒྱས་ནས་ཡར་ངོའི་ཟླ་བ་ལྟར་དུ་འཕེལ་ཞིང་རྒྱས་པ་ཞིག་མཛད་རོགས་གྱིས་ལབ་རེད། དེ་རེད་ཡ། འཕེལ་ཞིང་རྒྱས་པ་དོན་ན་མ་ལུས་པ་དོན་དག་ག་རེ་ཡིན་ན་འབད་མེད་ལྷུན་གྱིས། འབད་བརྩོན་གང་ཡང་བྱེད་མི་དགོས་པར་ལྷུན་གྲུབ་ཏུ་བསམ་པ་ནང་བཞིན། ང་ཚོས་རྗེ་བཙུན་སྒྲོལ་མ་གི་བཀྲ་ཤིས་བརྗོད་དུ་ཡོད། ཡིད་བཞིན་ནོར་དང་བུམ་པ་བཟང་པོ་དང་། བསམ་པའི་དོན་ཀུན་ཐོགས་མེད་སྩོལ་མཛད་པའི། རྗེ་བཙུན་སྒྲོལ་མ་རྒྱལ་བ་སྲས་བཅས་ཀྱི། མི་འབྲལ་ཐུགས་རྗེ་སྐྱོང་བའི་བཀྲ་ཤིས་ཤོག་ཟེར་ནས་སྔགས་གཏོང་དུ་ཡ་ཞིག་ཡོད། ཟབ་གཏེར་སྒྲོལ་མའི་མན་ངག་གི་འཇོག་ལ་ཡོད། དེ་ནང་བཞིན་འདི་ནི་འབད་མེད་ལ་འབད་བརྩོན་དཀའ་ལས་རྒྱག་མ་དགོས་པ་ཟེར་ནས་ལྷུན་གྲུབ་ཡོང་ནས་ཤིག་མཛད་རོགས་གྱིས་ལ། ད་དེ་ཐུན་མོང་རེད། མཉམ་དུ་བྱེད་ཀྱི་རེད། ད་འདི་མཆོག་ཆོས་ལུགས་ཀྱི་སྐོར་གྱི་རེད། དེའི་སྐྱེ་བ་དང་མཚམས་སྦྱར་ཚེ་རབས་ཐམས་ཅད་དུ་སྒྲུབ་ལ་བརྩོན་ཞིང་སྒྲུབ་པ་ཉམས་ལེན་བྱེད། དེ་ནས་སྒྲུབ་པ་ཉམས་ལེན་སྒྲུབ་ལ་བརྩོན་པ་མ་ཚད་པ་ག་དེ་ནས་དམ་ཆོས་ཀྱི་ཤེས་ཚད་དེ་གོང་འཕེལ་དུ་འགྲོ། རང་འཆད་རྩོད་རྩོམ་པ་ལས་ཀ་ག་རེ་ཡིན་ན་གོང་དུ་འཕེལ་བ་དང་། དེ་ནས་རྟག་ཏུ་ཆོས་སྒྲུབ་ཟེར། རྟག་ཏུ་རྗེ་བཙུན་སྒྲོལ་མ་སྒྲུབ། ཡི་དམ་གྱི་ལྷ་སྒྲུབ། དེ་སྒྲུབ་པ་ནང་བཞིན་གྱི་ཞལ་མཐོང་། རྗེ་བཙུན་སྒྲོལ་མ་ཞལ་མཐོང་གསུང་ཐོས་བྱིན་རླབས་འཇུག་ཚང་མ་ཚེ་མཐོང་བ་དང་། དེ་ནས་ར་ད་འཁོར་བ་ལས་ཐར་པར་བྱེད་པའི་ཐབས་གཅིག་རང་ཡོད་པ་སྟོང་ཉིད་ཀྱི་དོན་རྟོགས་པ་ར། དེ་དུ་སྟོང་ཉིད་ཀྱི་དོན་རྟོགས། དེ་ནས་ཐབས་དང་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་ཐབས་ཤེས་གཉིས་ཚང་དགོས་ར་ལས་དེ་ཤེས་རབ་ཆ་རེད། བྱང་སེམས་རིན་པོ་ཆེ་ཟེར་སེམས་ཅན་ཐམས་ཅད་འཁོར་བ་ལས་བསྒྲལ་འདོད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཐབས་རེད། ཐབས་ཤེས་གཉིས། དེ་ཡར་ངོའི་ཟླ་བ་ལྟར་དུ་ཚེས་3་ནས་བཟུང་སྟེ་གོང་འཕེལ་དུ་ཚེས་15་བར་དུ་ལ་དེ་ནས་ཟླ་བ་ཁ་གང་བ་འཕེལ་གི་ར། དེ་ནང་གི་བོད་པར་མཛད་དུ་གསོལ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར་མཛོད། ད་ལྟའི་ཞི་རྒྱས་གཉིས་ཀྱི་ནང་རྒྱས་པར་དུ་ར་ལ་ཚོགས། དེ་ཡང་དེ་ནས་ཐུན་མོང་དང་མཆོག་རྣམ་པ་གཉིས་ནི་མཆོག་རེད། དེ་རེད། ད་འདི་ད་ཅི་དེ་འཁོར་བ་འཁོར་བའི་གནས་ཀ་ར། ད་འདི་ས་བཅད་གཉིས་པ་ཞིང་ཁམས་དེ་རེད། ཞིང་ཁམས་ལ་འདི་ཞིང་ཁམས་ཚིག་འདི་ཞིང་ཁམས་ནི་རྒྱལ་བའི་དཀྱིལ་འཁོར་ཟེར་འདི་བཟང་སྤྱོད་ཀྱི་ཚིག་རེད། དེ་འདི་ན་ནི་ཡ་ཡི་ད་སངས་རྒྱས་ཀྱི་བཀའ་དང་། རྒྱལ་བའི་དཀྱིལ་འཁོར་བཟང་གི་དགའ་བ་དང་ཟེར། རྒྱལ་བའི་དཀྱིལ་འཁོར་བཟང་དགའ་བ་ཟེར་དེ་བདེ་བ་ཅན་གྱི་ཞིང་ཁམས་ལ་ལབ་རེད། རེད་བ། བདེ་བ་ཅན་གྱི་ཞིང་ཁམས་རྒྱལ་བའི་དཀྱིལ་འཁོར། དེ་ནས་གཙོ་བོ་ཡོད་རེད། དེ་ནས་འཁོར་སློབ་མ་གཙོ་བོ་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་ལ་སོགས་པ་ཡོད་རེད། དེ་ནས་ཉན་ཐོས་ལ་སོགས་པ་ད་མང་པོ་ཞིག་ཡོད་པ་བདེ་སྨོན་རྣམས་གསུངས་ལ་ནི་དེ་དང་། དེ་ནས་སུ་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་འགྲོ་བ་ག་རེ་ཡིན་ན་ཕུན་སུམ་ཚོགས་པ་རེད་ལས། དེ་རྒྱལ་བའི་དཀྱིལ་འཁོར་བཟང་གི་དགའ་བ་ལྟར་བཟང་པོ་དང་དགའ་བ་སྐྱིད་པོ་ཡོད། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས་སུ་རྒྱུ་ཅི་ཞིག་ཡིན། ང་རང་དེ་ན་སྐྱེས། སྐྱེས་ཟེར་དུས་སྣང་བ་མཐའ་ཡས་ཟེར་དུས་བདེ་བ་ཅན་ལ་བཞུགས་པའི་འོད་དཔག་མེད་ཀྱི་མིང་ལ་སྣང་བ་མཐའ་ཡས་ལབ་རེད། རྒྱལ་བས་མངོན་སུམ་དུ་ཟེར་དུས་རྒྱལ་བ་འོད་དཔག་མེད་ཞལ་མཇལ་གསུང་ཐོས། མངོན་སུམ་དུ་ཞལ་མཇལ་གསུང་ཐོས་ཡོད། ལུང་བསྟན་པ་ཡང་བདག་གིས་དེ་ལྟར་ཤོག་ལུང་བསྟན་པ་ཡང་བདག་གིས་དེ་ལྟར་ཤོག་ཟེར་དུས་དེ་ནས་ཁྱོད་རང་གི་ཚོགས་བསགས་སྒྲིབ་སྦྱང་ཟེར། སྟོང་ཉིད་ཀྱི་དོན་རྟོགས། རྒྱུ་དེ་ཡོད་པའི་རྒྱུ་མཚན་དེ་ནི་མ་འོངས་པ་ཞིང་ཁམས་འདི་དང་འདི་ཟེར་བ་ཞིག་ལ། སངས་རྒྱས་འདི་དང་འདི་ཟེར་བ་ཞིག་ཁྱོད་རང་སངས་རྒྱས་ཀྱི་རེད། སེམས་ཅན་གྱི་དོན་ཟེར་གྱི་རེད། ཆོས་ཀྱི་འཁོར་ལོ་བསྐོར་གྱི་རེད་ཟེར་བའི་ལུང་བསྟན་དེ། སྣང་བ་མཐའ་ཡས་ཀྱི་ཞལ་ནས་མངོན་སུམ་དུ་ལུང་བསྟན་པ་ལ་དེ། ད་ལྟ་འདུལ་བ་མ་དང་མདོ་དེ་ཚོའི་ནང་ལོགས་ལ་ཡང་སྔ་མ། དེ་ནས་སངས་རྒྱས་ཤཱཀྱ་ཐུབ་པས་རྒྱ་གར་ནས་ཆོས་གསུངས། དེ་ཆོས་ཉན། དེ་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་དེ་ཚོ་ཕུན་སུམ་ཚོགས་པ་སྐྱེས། དེ་སྐྱེ་བའི་རྒྱུ་མཚན་ལ་བརྟེན་ནས་དེ་ནས་སངས་རྒྱས་ཁྱོད་རང་མ་འོངས་པ་བསྐལ་པ་འདི་ཞིག་ལ་ཞིང་ཁམས་འདི་ཞེས་བྱ་བ་ལ་སངས་རྒྱས་འདི་ཞེས་བྱ་བ་སངས་རྒྱས་ལ་ལུང་བསྟན་བསྟན་པ་ཞིག་ད་གོ་ཏེ་ལ་ལ། ལུང་བསྟན་ཐོབ་པར་ཤོག་ཟེར་ཡ་དེ། དེ་ནས་སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ལྟར་ཤོག་ལུང་བསྟན་ཐོབ་མཁན་དེ་ང་རང་ཟེར། དེར་ཐོབ་ཟེར། དེར་ག་རེ་ཟེར། བདེ་བ་ཅན་གྱི་ཞིང་ཁམས་ལ། དེ་ནས་ལུང་བསྟན། དེ་ནས་རྗེས་མ་ང་རང་ཞིང་ཁམས་དེ་ན་སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར་སེམས་ཅན་གྱི་དོན་ཟེར་བ་ཟེར་གི་ད། འོ་དེ་ལུང་བསྟན་ཐོབ་པར་ཤོག་ལ་དེ་རེད། དེ་ཐོབ་ཤོག་ཟེར། ད་འདི་ཤིས་བརྗོད་རེད། གསུམ་པ་ཤིས་བརྗོད་ཟེར་ད་ཀྱེ། དེ་ནས་ས་བཅད་དང་པོ་བཞག་ཡོང་པའི་གནས་སྐབས་སུ་ལ་ང་ཚོ་བརྗོད་ཚིག་དང་དེ་ནས་ལ་དེ་ནས་མཐར་ཐུག་དང་གནས་སྐབས་དང་ཤིས་བརྗོད་ཞེས་གསུམ་ཞིག་ད་དེ་ཤིས་པ་བརྗོད་དེ། བདག་གིས་ཚེ་རབས་ཀུན་ཏུ་བསྒྲུབས་པའི་ལྷ། ཚེ་རབས་ཀུན་ཏུ་ཡི་དམ་གྱི་ལྷ། སྐྱེ་བ་དང་ཚེ་རབས་ཐམས་ཅད་ལ་སྒྲུབ་རྒྱུ་ཡི་དམ་གྱི་ལྷ་རེད། ཡི་དམ་གྱི་ལྷ་དེ་ག་རེ་རེད། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ་ཟེར། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་ངོ་བོ་དེ་ཡང་ལྷ་མོའི་གཟུགས་སུ་བསྟན་པ་རེད། མ་རེད་དེ་རེད། དེ་ནས་ཁ་དོག་ག་རེ་རེད་ཟེར་ན་མདོག་སྔོ་ལྗང་རེད། ཞལ་གཅིག་ཕྱག་གཉིས་ཡིན་འདུག་ད་མྱུར་ཞིང་དཔའ་ཟེར། ཁ་ཤས་ནི་ནི་ཞལ་འདུག་མང་ཆེ་ན་ཞིང་འདུག་ངས་མྱུར་ཞིང་དཔའ་ཟེར་ཞིང་དེ་རྒྱབ་ཡིན། མྱུར་ཞིང་ཟེར་ཕྲིན་ལས་མྱུར་པོ་ཡིན། དཔའ་ཟེར་བའི་གནས་སྐབས་སུ་ཕ་རོལ་གྱི་གདོན་བགེགས་ཐམས་ཅད་བཅོམ་པར་མཛད་པ་ལ་འཇིགས་སྐྲག་ཁྱོན་ནས་མི་དགོས་པར་བཅོམ་ཐུབ་མཁན་ཞིག་རེད། དཔའ་མོ་རེད་ལབ་པའི་དེ། ཡུམ་གྱུར་ཨུཏྤལ་རྣམ་པར་བཀྲ་ཞེས་སོ། ཡུམ་གྱུར་ཟེར་དུས་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ངོ་བོ་ཡིན་དུས་དེ་ཡུམ་དུ་གྱུར་པ། དེ་དེ་ཨུཏྤལ་བསྣམས་པ་ས་ལ་ཨུཏྤལ་བསྣམས་དུས་དེ་གི་བསྣམས་པ་ཁ་ཤས་བསྣམས་མ་འདུག་ད་པ་དང་མ་གཉིས་ཁྱད་པར་མི་འདུག་གོ། བཀྲ་ཤིས་ཤོག་ཟེར་དེ་ཤིས་པར་བརྗོད་པ་ཟེར་བ་རེད། དེ་རེད། འོ་ད་དེ། དེ་ནས་ངག་དབང་གྲགས་པའི་སྒྲོལ་མའི་གསོལ་འདེབས་དེ་ཡང་ངས་ངོ་སྤྲོད་བྱེད་དགོས་དུས་དེའི་ངོ་སྤྲོད་དེ་ཕར་སྟབས་བདེ་བོ་ཡོང་ཡག་གི་ཆེད་དུ་ས་བཅད་ཞིག་དེ་དེ་ན་ཡ་དེ་ངས་ཁྱེད་ཚོ་ལ་བཏང་བ་ཡིན། འོ་ད་དེའི་གི་གསོལ་འདེབས་དེ་ད་ལྟ་ནས་བཤད་རྒྱུ་གཙོ་བོ་དེ་གསོལ་འདེབས་དང་མཛད་པ་པོ་དེ་ཚོ་ངོ་སྤྲོད་རེད་ལ། འོ་ད་དེ་ཆ་ཚང་གྲུབ་སོང་ནས་དེ་ཤོག་ཟེར་ཏེ། འོ་ད་ཆོ་ག་ཁོ་རང་དང་དེ་གནས་པ་འདི་ངས་བྲིས་ནི་རེད། འགྲོ་བ་རྣམས་ལ་བུ་སྡུག་ལྟར་བརྩེ་བ་ཟེར་གྱི་ཞིག་དེ་འགྲོ་བ་ཡོངས་སུ་རྫོགས་པ་རྣམས་ལ་བུ་སྡུག་པ་ཟེར་སྙིང་དུ་སྡུག་པ་ཟེར་ཏེ་དཔེ་ཡིད་དུ་འོང་བ་དེ་ནང་བཞིན་བརྩེ་བ་རེད་ཟེར། རྗེ་བཙུན་སྒྲོལ་མས་སེམས་ཅན་ཐམས་ཅད་ལ། རྗེ་བཙུན་སྒྲོལ་མ་ཐུགས་རྗེ་བྱིན་རླབས་དེ་དེས་བརྩེ་དེ་ག་དེ་རྗེ་བཙུན་སྒྲོལ་མ་དེའི་ཐུགས་རྗེ་བྱིན་རླབས་ཀྱིས་བར་ཆད་ཀུན་སེལ་ཟེར། ང་རང་ཚོ་ལ་བར་ཆད་གནས་སྐབས་མཐར་ཐུག་ག་རེ་ནས་བར་ཆད་ཡོངས་རྫོགས་སེལ། བསམ་དོན་ཡིན། ང་རང་གི་བསམ་པ་ཐམས་ཅད་ཡིད་བཞིན་དུ་འགྲུབ་པ། བསམ་ཚད་ཐམས་ཅད་འགྲུབ་པ་དང་། གནས་སྐབས་ད་མཐར་ཐུག་མངོན་སངས་རྒྱ་བ་ཅན་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ལས་ཟེར་རོ་ཅེས་ལ་ཅིག་ཅེས་འགྲོ་རྗེ་བཙུན་སྒྲོལ་མ་བརྗོད་བྱ་བསྡུས་པ་དེ་ནི་ཁྱོད་ཚོས་ད་རྗེ་བཙུན་སྒྲོལ་མ་གི་དུས་རྒྱུན་དུ་འདི་བསྡུས་པ་ཞིག་ར། དེ་ནས་མོ་དེ་བདེ་ཆེན་ཆོས་འཛོམས་ད་ལྟ་སྨན་པའི་ལས་ཀ་ཀ་ལི་ཀ་ད་སྨན་པ་ལས་ཀ་ལས་བསྡད་ཡོད་རེད། སྨན་རྩིས་ཁང་ཟེར་སྨན་པའི་ལས་ཀ་ལས་བསྡད་ཡོད་ར། དེ་ནས་སྨན་པ་བདེ་ཆེན་ཆོས་འཛོམས་ཀྱིས་རྒྱུན་ཁྱེར་ཟ་བྱེད་དུས་རྒྱུན་ཟ་ཡ་བྱེད། ད་སྐྱོ་བྲག་དགའ་བ་ཟེར་ང་མ་ཡིན་ར། ས་ཆ་རྒྱ་གར་རྡོ་རྗེ་གདན་ལས་ད་འགྲིག་དེ་ཡིན་གྱི་འོ་དེ་འགྲིག་དེ་ནས་རྒྱལ་བ་འོ་ཟེར་འགྲིག་པ་ཡིན་ཟེར་བ་དེ་དོན་དག་རེད། ཨོ་ད་དེ་ཡིན་དུས་དེ་ངོ་སྤྲོད་མདོར་བསྡུས་ཟེར་ཡིན་པ་དེ་ཁྱེད་རྣམ་པ་ག་དུས་རྒྱུན་དེ་སྒྲོལ་མ་ལ་དད་འདུན་ཆེན་པོ་ཡོད་དུས་མཚམས་མཚམས་གསུང་རྒྱུ་རེད། དེ་ཡིན་དུས་དེ་ད་མང་པོ་ན་མ་ད་ཆུ་ཚོད་1་ལྷག་ཙམ་རེད། དེ་ཉིན་དེ་ལྟ་དེ་དེ་གཏོང་པ་ཡིན་ན་དེ་ནས་ང་ཚོས། ཨོ། འདོན་པ་འདོན་ཡག་དང་ཉམས་ལེན་ག་རེ་ཡིན་ན་དོན་དག་ཤེས་དགོས་པ་རེད་མ་གཏོགས་ཁ་གི་ད་ག་ཚོད་གཏོང་བསྡད་པ་ཡིན་ན་གནས་ཚུལ་མ་ནས་ཕན་ཐོགས་ཅང་མེད་པ་སྐད་ཆ་ལ་ཆགས་འགྲོ་རེད་ལེ། སྤྱོད་འཇུག་ནང་ནས་བཤད་ཡོད་ལེ། ཁ་ཏོན་དང་ནི་བཟླས་བརྗོད་ཀུན། སེམས་ཀྱིས་ཡེངས་པར་ཟད་པ་ནི། དེ་ཉིད་རིག་པས་དེ་མི་སྲུང་། ཨེ་ནས་ཅིག་གསུངས། རེད་བ། བཟླས་བརྗོད་ཀུན། ཡུན་རིང་དུས་སུ་སྤྱད་ཟད་ཀྱང་ཡལ་སླ་བ། ཁ་ཏོན་དང་ནི་བཟླས་བརྗོད་ཀུན། ཡུན་རིང་དུས་སུ་སྤྱད་ཟད། སེམས་ཀྱིས་ཡེངས་པར་ཟད་པ་ནི། དེ་ཉིད་རིག་པས་དེ་མི་སྲུང་། སངས་རྒྱས་ཀྱིས་དེ་མི་སྲུང་ཤོག་རེད་ལབ་པ་ལེ། དེ་ད་ག་ནང་བཞིན་གྱི་རྒྱུད་ཀྱི་ནང་ལོགས་ན་ཡང་ཀྱང་དེ་བརྗེད་ངས་བློ་ལ་ཧེ་རུ་ཀ་སོགས་ཀྱིས། བདེ་བར་གཤེགས་པ་རྣམས་ཀྱིས་ཟིན་མི་རློབ་ཟེར། སངས་རྒྱས་ཀྱིས་གསུངས་རྩ་བ་ནས་འཇུག་གི་མ་རེད་ལབ། དེ་ནས་དེ་ཡིན་དུས་གཅིག་སེམས་ཤིག་གཏད་དགོས། སེམས་ཤིག་གཏད་དུས་ཁོ་དམིགས་པ་ཞིག་ཤེས་དགོས་ར། དེ་ཡིན་དུས་དེའི་གི་གནད་དོན་དེ་ཤེས་ནས་ཀྱི་དམིགས་པ་ཞིག་གཏད་ན་དེ་ཡག་པོ་ཡོད་རེད་ཟེར་ནས་ཞུས་པ་ཡིན། ཨོ་དེ་ཡིན་དུས་ཁྱེད་རྣམ་པ་སོ་སོ་ལ་ཕན་ཐོགས་ཡག་གི་རེད་བ། དེ་འདི་ནང་ནས་ཞོག་དེ་གི་ཁ་ཤས་ཡང་སློབ་ཚོགས་ཡོང་གི་ཡོད་ར། ཕྱི་རྒྱལ་གྱི་སློབ་ཚོགས་འགྲོ་དེ་ཚོ་ལ་གཙོ་བོ་དེ་ནི་དམིགས་ཏེ། ཨོ་ཞུས་ཡོད། དེ་ཁྱེད་རྣམ་པས་གཞན་དག་ལ་གསུངས་དང་ཡག་པོ་ཡོད་ཀྱི་རེད་དྲན་འདུག་འདི་དག་ཚང་མ་ལ་བཤད་ལོ་བ་དང་ཚང་མས་ཤེས་དགོས་པའི་གནད་དོན་ཞིག་རེད་བ། ཨོ་དེ་འདྲ་ཞིག་ཡིན་ཡོད་ཅི་ཡ། ད་དེ་རིང་ང་ཉུང་ཉུང་ཟེར་ཡ་ཟེར་གིན་ཟེར་ཏག་ཏག་ཉུང་ཉུང་འགྲོ་གི་རེད་ད།